ཚང་མ་ལོ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་ལའིབ་ཅིག་འགྲོ་རེད་ར། ལའིབ་དེ་འགྲོ་དུས་གནས་ཚུལ་མང་པོ་བཤད་ཡོད་རེད་ཨ་ནི། ཨ་ནི་འོ་དེ་རྗེས་ལ་ཁྱོད་རང་ཚོའི་མི་མང་ཆེ་ད་ཀ་མེན་མང་པོ་དཔེ་བྲིས་ཤག་ར། ཀ་མེན་སེག་ཤན་འདུག་ད། ང་ལ་མེ་སེཇ་མང་པོ་འབྱོར་སོང་། ཚང་མ་གིས་རྒྱབ་སྐྱོར་བྱེད་པ་དེ་ལ་ང་སྙིང་ཐག་པ་ནས་ང་ཚོ་རྣམ་རྒྱལ་ནང་མི་ནས་ཐུགས་རྗེ་གནང་ལབ་ཡིན། ད་འདི་མཉམ་དུ་ང་འདི་ཅིག་དེ་རིང་ང་ཅིག་ག་ཏོ་བརྙན་ཐུང་ལ་ནང་ང་འདི་བཟོ་བསམ། ད་དང་པོ་ཉིད་ལ་འོ་དེ་ང་གཙང་མ་བཟོ་བསམ་ས། ཁ་ཤས་ཀྱིས་འདི་འདྲ་བསམ་གྱི་ཡོད་ཟེར། ང་ཚོ་གིས་ད་བིའུ་རག་ཡ་ཆེད་དུ་ར། ང་ཚོ་ཅིག་ཡོ་འདི་འདྲ་རྙོག་དྲ་འགྲོ་སོང་འདི་འདྲ་བསམ་གྱི་ཡོད་ཟེར། འདི་འདྲ་བསམ་གྱི་ཡོད་ན་ཁྱོད་རང་ཚོ་ནོར་རེད་ར། ང་ཚོ་བསམ་མཁན་ཚོ་ཁྱོད་རང་ཚོ་ཕལ་ཆེར་རྣམ་རྒྱལ་ནང་མི་ཡོད་ཅིག་ལྟད་མོ་ལྟ་མཁན་ཡོད་ཚར་དང་པོ་འགྲོ་ཡིན་གྱི་རེད་ཡོ། ག་ལ་ན་སྔོན་མ་ནས་ལྟད་མོ་ལྟ་བསྡད་མཁན་ཞིག་ན་ཡོ། ལོ་ལྔ་བཞི་ལྔ་སྔོན་ལྟ་མཁན་ཞིག་ཡིན་ན་ཁྱོད་ཚོ་ཧ་གོ་རེད་ཡོ། ང་ཚོ་འདི་འདྲའི་བརྙན་ཐུང་ཅེས་བཟོས་མེད། ང་ཚོ་བིའུ་དོན་དག་ལ་མིས་ལྟ་ཡ་རེད་རེད། མི་མང་པོ་ལྟ་ག་ལི་ལ་ནི་ཡོ། ང་ཚོ་རྐང་ཚོ་འདི་འདྲ་བྱེད་དགོས་རྒྱུ་མཚན་འོ་རེད་མེད། ང་རང་ཚོ་དང་ད་བར་བརྙན་ཐུང་གང་ཚ་འཇོག་ལངས་རྒྱུ་ནང་མི་མཉམ་དུ་བསྡད་རྒྱུ་འདི་འདྲ་མ་གཏོགས་ཡོ། གཞན་པ་ཡི་ཕྱིར་དོ་བྱེད་རྒྱུ་རྩེད་ཤོར་རྒྱུ་དང་ད་བར་དུ་ང་ཚོ་བཟོས་མ་མྱོང་། སོ་བིའུ་དགོས་ཡོད་ན་ང་ཚོ་འདི་འདྲ་བཟོ་དགོས་ཡ་མེད། ང་རང་ཚོ་ནམ་རྒྱུན་ནོར་མལ་བཟོས་དེ་ནས་བིའུ་རག་འོ། འོ་དེ་ཁྱོད་རང་ཚོ་ལྟ་ད་ར། འོ་དེ་ང་ཚོ་བིའུ་ཆེད་དུ་བྱེད་ཀྱི་མེད། འོ་དེ་ཁ་ཤས་སྟབས་སྙིང་རྗེ་གསར་བ་དེ་ཚོ་དང་གོ་མ་ཚོད་མཁན་དེ་ཚོ་ཆེད་དུ་ཡིན། ད་འདི་ལབ་བསམ་སྐ་རེ། ང་ཚོའི་ཁ་སང་ད་ད་ང་ཚོ་གཞི་ནས་སྐད་ཆ་བཤད་འགོ་འཛུགས་ར། ང་ཚོ་ལ་ད་དཀའ་ངལ་བྱུང་མཁན་ཚོ་སྐོར་ལ་གཞི་ནས་བཤད་འགོ་འཛུགས་ར། ཡིན་ནའི་དངོས་གནས་བྱས་ན་ད་དངོས་གནས་འདི་ང་ཚོ་སྐད་ཆ་བཤད་འདི་ང་ཚོ་ནམ་རྒྱུན་ག་འདྲས་བཤད་འོ་ལབ་ན། ང་ཚོ་ལ་ཡི་ད་ང་ཚོ་ལྟད་མོ་ཡ་བཟོས་དུས་ག་དུས་ན་ཧ་ཧུ་གད་མོ་ཚེག་ཚེ་ར། འདི་ང་ཚོ་འཇོག་ལངས་རྒྱུ་སྤུན་ཀྱག་བུ་མ་མ་ང་ཚོ་ལྷོད་ལྷོད་བཞིན་འདི་གི་འཇོག་ལངས་རྒྱུ་རྐྱང་རྐྱང་བཟོ་འོ་རེད་ཡ། འདི་སྐབས་སུ་ང་ཚོ་དཀའ་ངལ་འགྲོ་བའི་སྐབས་སུ་ར། ང་ཚོ་གཞས་གང་ཟག་ག་འདྲས་བཟོ་འོ་ལབ་ན། མི་སེམས་ནང་ལ་དཀའ་ངལ་པུ་ར་གང་ཟག་ག་འདྲས་བཟོས་ལབ་ན་གཞས་ནང་ལོགས་སྟོན་གྱི་ཡོད་ར། དཔེ་ཆ་བཞག་ང་ཚོ་ཁྱོད་ཚོ་གཞས་ང་ཚོ་གཞས་ནང་ལོགས་འགྲོ་ཡིན་ན་ར། ཁྱོད་ཚོ་གཞས་སྣ་ཁ་མི་འདྲ་གང་བྱུང་མང་བྱུང་རེད། ད་ཇོན་ར་གང་བྱུང་མང་བྱུང་ཞིག་རེད། འདི་མཉམ་དུ་ཡོད་ད་དགའ་བོ་གཞས་འགྲོ་ད་སེམས་པ་སྐྱོ་བོ་གཞས། དམིགས་བསལ་ང་ཚོ་སོ་ཤལ་མེ་སེཇ་ག་ཅིག་ཡོད་གཞས་མང་པོ་ཡོད། དཔེ་ཆ་བཞག་ན། འབྲས་དཀར་ལས་འགྲོ་བྱས་རབ་སི་ལས་དེ་ནོ་སོ་ཤལ་མེ་སེཇ་ཡོད་རེད། ད་ལྟ་ཁ་ཁ་ར་ཁ་ཁ་ལས་དེ་སོ་ཤལ་མེ་སེཇ་ཡོད་རེད། ཨ་མ་ལགས་ལ་ནི་གཞས་ཡོད་རེད། འོ་དེ་སོ་ཤལ་མེ་སེཇ་ལ་ནི་གཅིག་རེད་རེད། ད་ནམ་ཞིག་ད་ལྟ་དུག་ལས་དེ། ད་དུག་ལས་དེ་ང་ཚོ་ད་ལྟ་ཊོ་པིག་དེ་ལ་འགྲོ་ཡ་ར། ང་ཚོ་གཞས་དེ་དུག་ལས་དེ། ང་ཚོ་གཞས་དེ་པར་ཊི་ཀུ་ལར་ར། ཁོང་ཚོ་ང་ཚོ་ལ་ད་ལྟ་མཐོང་ཆུང་བཏང་མཁན་ཞིག་དང་། མི་སྒང་ལ་བསྡད་མཁན། ཁོང་ཚོ་ཆེད་དུ་བཟོས་རེད་ཡོ། དེ་གཞས་དེ་ཡོ། ང་ཚོ་སྔོན་མ་གཞས་དེ་དང་པོ་ཐོན་ཡོད་སྐབས་སུ་ར། སེམས་པ་སྐྱིད་ཐེངས་ཅིག་ཁ་ལ་སེམས་པ་ན་ཡོད་སྐྱོ་གང་ཚ་བཤད་ར་ཟེར་ར། མི་དེ་ཚོ་གས་ཞུ་དགའ་ཤག་ག་ལ་ན་ཁོ་རང་ཚོ་ལ་ད་གཞས་དེ་ཚིག་དེ་ཚོ་ཉན་དུས་ཁོང་ཚོས་ཁོ་རང་ཚོ་ལ་ད་སྤྱི་ཚོགས་ལ་འགྲོ་སྐྱོ་བྱོས་ར། ཅིག་ཁ་ལོ་ད་ལས་ཀ་དྲང་པོ་མ་བྱེད་མཁན་དེ་ཚོ་ཐོག་ལ་བྲིས་སྐྱོ་ན་ཞིག་སོ་ཁོ་རང་ཚོ་སོ་སོ་ཆེད་དུ་རི་ལེ་ཊི་བྱེད་ཡ་ཅོ། འདི་ང་ཞིག་སྒྲུང་རེད་ཤག་འདི་ང་ཞིག་སྒྲུང་རེད་ཤག་ན་ཁོ་རང་ཚོ་འོ་དེ་འདྲ་བྱེད་ཡོད་ཀྱི་ར། འོ་དེ་གཞས་དེ་ཡོ། མི་དགའ་དང་མ་དགའ། གཞས་འདི་ང་ཚོ་བ་ཅིག་གཞས་ནང་ལོགས་ད་ལྟ་གཞས་ལྟ་མཁན་མང་ཤོས་ང་ཚོ་བ་གཞས་ད་ལྟ་གཞས་བཟོས་རྒྱུ་ནང་ལྟ་མཁན་མང་ཤོས་འོ་དེ་གཞས་དེ་ཆགས་བསྡད་ཡོད་རེད་ཡ། སོ་ཡིན་ནའི་ཁ་ཤས་ཀྱིས་ད་ལྟ་གཞས་དེ་ཡོ། དོན་དག་ཞིག་ལ་མགོ་ཚོས་མ་ཚོས་ནོ་སུ་ལ་ལབ་ཡོད་ན་ག་འདྲ་ཡིན་ན་ད་མི་མང་ཆེ་ཧ་གོ་མ་རེད། ད་དེ་གཞས་དེ་ང་ཚོ་བཟོས་ནས་ང་ཚོ་ལོ་གསུམ་ད་བཞི་འགྲོ་འགྲོ་ཡོད་ཀྱི་རེད་ཡ། ཨེ་འདྲ་འགྲོ་ཞིག་འགྲོ་ཡོད་རེད་ཡ། བཟོས་ཡོད་རེད་ད་གཞས་དེ་ཡོ། ང་ཚོས་ལོ་ཁ་ཤས་ཤིག་ཡོད་བཟོས་རེད། ད་དེ་རིང་འོ་དེ་ང་གཞས་དེ་ཡོ། སྐོར་ལ་ངས་ཚིག་དེ་ཚོ་འགྲོ་བསམ་ཟེར་ཡ། དེ། ཚིག་པ་སོ་འགྲོ་རེད་ད། སོ་ང་གཞས་དེ་ཡོ་ཚིག་རེ་རེ་འགྲོ་བསམ་ཟེར་ཡ། ད་གཞས་དེ་མིང་ལ་དུག་རེད་ཡོ། དུག་དེ་ངས་ཁོང་ཚོ་ཆེད་དུ་རང་བཟོས་རེད་ད། འདི་སྐབས་སུ་ང་ཚོ་ཡོ། དམིགས་བསལ་པཱ་ལགས་གྲོངས་ནས་ཡོ། པཱ་ལགས་གྲོངས་ནས་ཕྱིན་ང་ཚོ་མཐོང་ཆུང་བཏང་སྟངས་བརྗོད་ར། སྐད་ཆ་བཤད་སྟངས་དང་མིག་ལྟ་སྟངས་དང་གཅིག་ཡོད་ར། ཨ་མ་ལགས་ཡིས། ང་རང་ཨ་མ་ལགས་ཡིས་བཤད་མྱོང་ཡོ། པཱ་ལགས་གྲོངས་ནས་ཕྱིན་མིའི་ལྟ་སྟངས་དང་བྱེད་སྟངས་པུ་ར་འགྱུར་བ་འདྲེས་ལ་ནི་ཡོ། སོ་སོ་མ་མ་ཡི་ཧ་གོ་དོ་སོ་སོ་ཨ་མ་ལགས་ཀྱི་ར། ད་མ་ཟད་དང་མི་ལི་རིགས་འགྲེལ་བཤད་རྒྱག་པ་ར། དེ་ཚོ་ལི་རིགས་དེ་ཚོ་རིགས་དེ་ཚོ་ད་ལྟ་སྐད་ཆ་མང་པོ་ཞིག་ད་ལྟ་ནེའུ་དེ་ངས་ལ་ས་ངས་ཅིག་ལབ་བ་ཆུང་ཆུང་ཞིག་ར། དང་མི་ལི་རིགས་དེ་འགྲོ། ཁྱོད་ཚོ་བརྙན་ཐུང་གང་ཚ་གཟིགས་རོགས་ཞིག་ར། ད་ལི་རིགས་དེ་ནང་ལོགས་ཚིག་དེ་ནང་ཁ་རེ་གཞས་དེ་མིང་ལ་དུག་རེད། ཡ། དུག་ལབ་ན་ཁྱོད་ཚོ་མགོ་ཚོས་ར། ད་དང་ཤོས་དེ་སོ་སོ་ག་རེ་བྱས་ཡོད་ན་ཁྱེད་རང་ད་ལྟ་བྱས་རེད། གཞན་པའི་ཁ་ལ་ཉན་ནས་བསྡད་ན་ཁྱེད་རང་གཡང་ལ་གཡུག་གི་རེད་ལབ་ཤག་སོ་སོ་ག་རེ་བྱེད་མཁན་འགྲོ་ན་སོ་སོ་བྱེད་འོར་ད། ཡག་དུས་ལབ་འོར་ད། སོ་སོ་ག་རེ་བྱེད་མཁན་འགྲོ་ན་ཁྱེད་རང་བྱེད་འོར་ད། སོ་སོ་ཡག་པོ་མཐོང་གི་འདུག་བསམ་ན་བྱེད་འོར། གཞན་པའི་ཁ་ལ་ཉན་བསྡད་ན་ཁྱོད་གཡང་ལ་གཡུག་གི་ལབ་འོར་ད། མི་གཞན་པ་ཁ་ལ་ གཅིག་ཁྱོད་རང་འདི་ལབ་སོང་འདི་ལབ་སོང་འདི་བསླབ་བྱ་རྒྱག་མཁན་ཁྱོད་རང་འཛམ་གླིང་ནང་བསླབ་བྱ་རྒྱག་མཁན་རྒྱག་ཚད་རེད་ཁྱོད་རང་། ཡིན་ནའི་ལཱ་སི་ལ་མཐའ་མ་དེ་ལ་ཡོད་སོ་སོ་བསླབ་བྱ་དེ་ཡོད་འགྲིག་ཡོད་ནོར་ཡོད་སོ་སོ་ཁྱོད་རང་ལག་པ་ལ་ད་ཅུས་བྱས་ཡོད་ར། བདམ་ཡས་དེ་ཁྱོད་རང་ལག་པ་ལ་འོ་དེ་བྱེད་མ་བྱེད་ལས་ཡོད་ར། འོ་ལོ་ཚིག་འདི་ད་མགོ་ནས་ཡང་བསྐྱར་ཡང་བསྐྱར་སླེབས་དེ་ད་ཀོ་ར་སི་པར་ར། ད་འདི་རྗེས་ལ་ད་ངས་ཚིག་ངས་པར་དེ་རེབ་དེ་ག་ལབ་འོ་ལབ་ན། ང་མི་ཡུལ་སླེབས་པའི་སྐབས་སུ་མི་ཡུལ་ཁོ་རང་གྲ་སྒྲིག་མི་འདུག་ཟེར། ད་ང་མི་ཡུལ་སླེབས་པའི་སྐབས་སུ་མི་ཡུལ་གྲ་སྒྲིག་མི་འདུག་ཟེར། ད་འདི་ད་དེ་ཞིག་ཕ་ལེགས་རོ་ཆགས་འོ་རེད། མི་ཡུལ་གྲ་སྒྲིག་མི་འདུག་ད་བཤད། ངའི་པཱ་ལགས་ལྷ་ཡུལ་ལ་ཕེབས་ནས་ར། ཁོང་གིས་ང་ལ་སྩལ་འདི་གནང་འདུག་ངའི་པཱ་ལགས་དེ་རུ་གྲོངས་ར། སོ་པཱ་ལགས་གྲོངས་ནས་ལྷ་ཡུལ་ལ་འགྲོ་ནས་ང་ལ་སྩལ་གནང་ཟེར་ལབ་ཡོད། སྩལ་འདི་སྤྲད་སོང་ཟེར་ར། མི་ཡུལ་སླེབས་བཅུ་མི་འགྲོ། མི་སྐད་ཆ་དུག་རེད་འདུག་སོ་ང་མི་ཡུལ་ལ་སླེབས་ནས་ཡོད། ལོ་10་མ་གཏོགས་འགྲོ་མ་སོང་ལབ་ཡོད། ད་འདི་ག་ཞིག་ལ་འདི་ངས་ལོ་10་ལབ་འདི་ག་ཞིག་ན་འདི་སྐབས་སུ་འདི་གི་ལོ་10་ཟེར་ཡོད། འདི་གི་ལོ་10། ད་ལྟ་ལོ་14་རེད་མོ་ཡོད། སོ་ངས་ག་ལབ་ལ་འདི་ནང་ལོགས་ལ་མོ་ཡི་ཐོག་ནས་ཅིག་ར། མི་ཡུལ་ལ་སླེབས་ནས་ལོ་10་མ་གཏོགས་འགྲོ་ཡོད་མ་རེད། ཡིན་ནའི་མི་སྐད་ཆ་དུག་རེད་ཤག་ལབ་ཡོད། ད་མི་ཚང་མ་སྐད་ཆ་དུག་ལབ་མ་རེད། ད་ཡིན་ནའི་ང་ཚོ་འདི་འདྲའི་ཚིག་ནང་ལོགས་འདི་འདྲ་བྲིས་འདུག་མ་ར། གཞས་ནང་ལོགས་ཅིག་ཨོ་ཁེ། མི་ཁ་ཤས་སྐད་ཆ་དུག་རེད་ཤག་མི་མང་ཆེ་སྐད་ཆ་ཡག་པོ་རེད་ཤག་འདི་འདྲ་ལབ་ཐུབ་མ་རེད། སོ་འོ་དེ་རྡོག་རྡོག་ལབ་བྱས་ཡོད། མི་སྐད་ཆ་དུག་རེད་ཤག་ག་ལ་མི་སྐད་ཆ་ནང་དུག་ཞུ་ཡོད། ད་ཡོངས་སུ་དྲན་ཡོད། འོ་ལབ་བྱས་མི་ཡུལ་སླེབས་བཅུ་མི་འགྲོ། མི་སྐད་ཆ་དུག་རེད་འདུག་དཔྱད་པ་གལ་མ་བྱས་པ་ཡིན་ན་མི་ཡུལ་སླེབས་ནས་ཆོ་མི་འདུག་བརྟག་དཔྱད་བྱས་ལ་དེ་གལ་ཆེན་པོ་རེད་ད། བརྟག་དཔྱད་མ་བྱས་ན་ཁྱོད་རང་མི་ཡུལ་སླེབས་ནས་ཆོ་ཡོད་མ་རེད། གོས་ཆོ་ཡོད་མ་རེད། ཁ་དོན་མི་ལས་ཤི་ད་ཁ་ཅིག་ནི་སེམས་ཅན་གཞན་པ་དང་མ་འདྲ། ཁ་ལ་མི་ལ་ཡིན་ཚུལ་ལ་ང་ཚོ་ཀླད་པ་སྤྲད་ཡོད་ར། ཀླད་པ་སྤྲད་ཡོད། ཁ་སྤྲད་ཡོད། བསམ་བློ་བཏང་སྟངས་ཚང་མ་བྱས་ག་རེ་ཡིན་ན་སོ་སོ་བྱེད་ཐུབ་ཀྱི་ཡོད་རེད་ད། དུད་འགྲོ་མ་ར། མི་རེད། སོ་སོ་ཀླད་པ་བེད་སྤྱོད་བཏང་། ཁ་དེ་ཁ་ཡོད་ན་སོ་སོ་བཤད། ནོར་གྱི་ཡོད་ན་བཤད་ཐུབ་པ་བྱེད། འོ་ཚོ་བཤད་ཐུབ་པ་བྱེད། འོ་དེ་གལ་སྲིད་མི་ཡུལ་ལ་སླེབས་ནས་ཁྱོད་བརྟག་དཔྱད་མ་བྱས་ཡོད་ན་ཁྱོད་མི་ཡུལ་སླེབས་ནས་ཁྱོད་ཆོ་ཡོད་མ་རེད་ལོ། ཨོ་ཁེ། ར། མི་ཡག་པོའི་སྐད་ཆ་ཉན་ད། ཁྱེད་ཚོ་ཡག་པོའི་སྐད་ཆ་ཉན་ད། ད་མི་ཡག་པོ་འདི་ཚོ་སྐད་ཆ་ཉན་ད། ད་འདི་ད་ཁྱོད་ཚོ་གོ་ཚུལ་ར། མི་དཀྲུག་ཤིང་ལབ་མཁན་དེ་ཚོ་ཚང་མ་དཀྲུག་ཤིང་དེ་འདྲ་མིན་ད། ད་འདི་ནང་ཡོད་ད། ང་ཚོ་དཀྲུག་ཤིང་རྒྱག་མཁན་ཡོད། ང་ཚོ་ད་སྤྱི་ཚོགས་ག་བ་ལ་འགྲོ་ན་ཡོད་དཀྲུག་ཤིང་རྒྱག་མཁན་ཞུ་ཡོད་ད། མ་རེད། ང་ཚོ་ཕ་ཡ་འདི་ང་ཚོ་ཕ་ཡ་བསྡད་ཡོད་སྐབས་སུ་དཀྲུག་ཤིང་རྒྱག་མཁན་ཨེ་འདྲ་ཡོད་ད། ད་ལྟ་ཡོད་ར། འོ་ཚོ་དཀྲུག་ཤིང་རྒྱག་མཁན་ཚོ་དཀྲུག་ཤིང་དེ་འདྲ་མེད་ད་ཟེར་ར། རྫུན་མ་མེད་ད། ཕྲ་མ་མེད་ད། ཞྭ་མོ་ནག་པོ་གཡོག་ཡ་མེད་ད་ཟེར་ར། ངས་རྫུན་མ་ལབ་ཡིན་མེད། ཕྲ་མ་ལབ་ཡིན་མེད། ཞྭ་མོ་ནག་པོ་གཡོག་གི་མེད་ཟེར་ར། ཞྭ་མོ་ནག་པོ་གཡོག་ཡ་མེད་ད་ཟེར་ར། མི་གཅིག་པ་བོད་པ་གཅིག་པ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་ད་ཟེར་ར། ད་འདི་ནང་ལོགས་ནས་ངེད་ཀྱི་ཡོད་མི་གཅིག་པ་བོད་པ་གཅིག་པ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་ད་ལབ་དུས་སྔོན་ཆད་ང་བོད་པ་གཅིག་པ་མི་གཅིག་པ་ལབ་ཡ་ར། ངས་རྐང་བཙུགས་ནས་མི་གཅིག་པ་ལབ་དུས་དུས་ལ་ངས་ག་ཅིག་བཞག་ལབ་ན་ཡོད། ང་ཚོ་བོད་པ་གཅིག་ཡོད། བོད་པ་ར། ཡིན་ནའི་བོད་པ་གཅིག་སྔོན་ལ་ཁྱོད་རང་མི་གཅིག་རེད། སོ་ཁྱོད་རང་མི་གཅིག་ཕ་ཡ་ལ་དཀའ་ངལ་ཞིག་མྱངས་བསྡད་ཡོད་ན་ཡོད། ཨོ་ཁེ། མི་གཅིག་ད་སློང་མཁན་གཅིག་བད་ཁོ་ར་ད་ལངས་མ་ཐུབ་ནི་ལྷག་བསྡད་ཡོད་ན། ཁོ་བད་ཁོ་ར་ཁོ་ལངས་མཁན་ཁྲོ་བོ་ལངས་མ་ཐུབ་ལྷག་བསྡད་ཡོད་ན་ཁྱོད་བོད་པ་མ་རེད་ལབ་ནས་ཁྱོད་ཡོད། ཡ་མ་ཆེ་འགྲོ་མ་ར། དང་ཤོས་དེ་ཁྱོད་རང་མི་གཅིག་ཡིན་པས་ས་ནི་ཁྱོད་ཕར་རོགས་པ་བྱེད་ར། འོ་དེ་ངས་དང་ཤོས་མི་ལབ་ཡོད་དོ། མི་གཅིག་པ་ལབ་ཡོད་ཤོས་དང་པོ་དེ། གཉིས་པ་དེ་ང་ཚོ་བོད་པ་གཅིག་པ། དེ་གཅིག་ལ་ང་ཚོ་བོད་པ། ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་ད་ཟེར་ར། ད་རྡོག་རྩ་གཅིག་སྒྲིལ་བྱས་ད་དེ་སྔོན་མ་ནས་འགྲོ་དེ་ད་ང་ཚོ་མ་སྐྱེས་ངན་རྡོག་རྩ་གཅིག་སྒྲིལ་བྱས་ལབ་པ་ད་དེ་རེད། དེ་ཁྱོད་རང་ཚོ་ཧ་གོ་ར། ངས་སྐད་ཆ་ཡག་པོ་ཉན་ཡ། སྐད་ཆ་ཡག་པོ་དེ་འདྲ་མེད་ད་ཟེར་ར། ད་ངས་སྐད་ཆ་ཡག་པོ་ཉན་ཡ་ཟེར་ར། ཁྱོད་རང་ཚོ་སྐད་ཆ་ཡག་པོ་འདྲ་མེད་ཟེར། ད་དེ་ནས་ལབ་པ་ད། སྒང་ལ་སྡོད་མཁན་ཁ་ཤས་ཅིག་གིས་རྐུབ་བཀྱག་ཚ་པོ་བཟོས་ནས་བསྡད་ཤག་ཟེར་ར། སྒང་ལ་བསྡད་མཁན་ར། འདི་སྐབས་སུ་ཁོང་ཚོ་སྒང་ལ་བསྡད་མཁན་ཡོད་ར། རྐུབ་བཀྱག་འཇུས་ནས་བསྡད་ཡོད་ར་ད། ད་ལྟ་མི་གཅིག་རི་ཊ་ཡར་ཆགས་ར། མ་རེད། ཁོ་རི་ཊ་ཡར་ཟླ་ཉིན་ལོ་གཅིག་ཆགས་རེད། ཟླ་ཉིན་ལོ་ཟླ་ཉིན་ལོ་གཉིས་རེད་གཅིག་རེད། ད་ཨེ་འདྲ་རི་ཊ་ཡར་ཆགས་ས་གོ་ས་གོ། སོ་ཁོ་འགྲོ་བས་ན། ག་ལོར་ད། ད་རྐུབ་བཀྱག་འཇུས་ནས་བསྡད་ཡོད་ད་ར། རྐུབ་བཀྱག་འཇུས་ནས་ལོ་ནས་ལོ་བསྡད་ཡོད་ད། ལོ་རྒས་ཚར་ད། མ་རེད། མི་ཕ་ཡ་ལ་སློབ་གྲྭ་ནང་ལོགས་ལ་ད་ལོ་རྒས་སྐྱོན་ཚོ་ཕུད་ཀྱི་ཡོད་རེད་ད་ར། ལོ་རྒས་ས་སྐྱོན་ཚོ་ཕུད་ཀྱི་ཡོད་རེད། སྙིང་རྗེ་ཟླ་བ་གསུམ་བཞི་མ་གཏོགས་ལྷག་ཡོད་མ། ཁོང་ཚོ་རི་ཊ་ཡར་ཆགས། རི་ཊ་ཡར་ཆགས་ནས་ཁོང་ཚོ་པེན་ཤན་རག་གི་ཡོད་རེད་ར། ཨ་ནི་ག་རེ། རྒན་གསོ་ཁང་ག་ཅིག་ཕ་ནི་པ་རྒན་གསོ་ཁང་ཡག་ག་ལ་ཅིག་ཡོད་ར། ཁོང་ཚོ་དེ་ཚང་མ་པེན་ཤན་མཉམ་དུ་དེ་ཚང་མ་རག་གི་ཡོད་རེད། ཐོབ་ཐང་ཚང་མ་རག་གི་ཡོད་རེད། ཡིན་ནའི་ཁོང་ཚོས་ཡོད། ཟླ་བ་གསུམ་ལྷག་རྒྱུ། ལོ་གཅིག་ལྷག་རྒྱུ། ཟླ་བ་དྲུག་ལྷག་རྒྱུ་ཚང་མ་བཏོན་བཞག་ཡོད་ཅོ། ལོ་ཚད་རྒས་ལ་ནི་ཡོད། ཡིན་ནའི་སྒང་ལ་བསྡད་མཁན་རྐུབ་བཀྱག་འཇུས་བསྡད་མཁན་ཞིག་ཏོ་ཁོ་ལོ་ཚད་རྒས་ན་ཡོད་ཁོ་འགྲོ་ཡ་ཡོད་མ་རེད་ད། སོ་འོ་ལོ་ད། སྒང་ལ་བསྡད་མཁན་སྒང་ག་ལ་ཤ། ང་རང་འདྲ་པོ་ཞིག་སྒང་ལ་བསྡད་མཁན་ཁ་ཤས་ཅིག་རྐུབ་བཀྱག་ཚ་པོ་བཟོས་བསྡད་ཤག་ལབ་ཤག་ད་དེ་སྤྱི་ཚོགས་ལ་ཁྱོད་རང་ཚང་མ་སུ་སུ་སུ་ས་ཆ་ཁྱོད་རང་ཚོ་ད་ལྟ་གོ་བ་བསྡད་ན་ཁྱོད་རང་ཚོ་ཧ་གོ་ར། སྒང་ལ་བསྡད་མཁན་ར། ཚང་མ་ངས་སྡུག་ཅག་ཡོད་ལབ་མ་རེད་ད། ཚང་མ་སྡུག་ཅག་ཡོད་མ་རེད། རེ་ཟུང་རེ་ཟུང་ཡོད་རེད་ད་འདི་ནང་ལོགས་ལ། འདི་ཁྱོད་རང་ཚོ་ཚང་མ་སྤྱི་ཚོགས་ཚང་མ་ལ་རེ་ཟུང་གཅིག་གཉིས་ད་ཡོད་རེད་ད། འགྲོ་སྟངས་མ་རེད། གལ་སྲིད་ཁྱོད་རང་ཚོ་སྤྱི་ཚོགས་འདི་ནང་ལ་མེད་པ་ཡིན་ན་རྩེ་གྲ་དངོས་གནས་ཡག་ཤོས། ད་འོ་ལོ་ད། སྒང་ལ་དེ་ངས་ཁ་ཤས་ཀྱིས་རྐུབ་བཀྱག་ཚ་པོ་ཞིག་བཟོས་འདེད་ལས་བྱོས། དབང་ཡོད་བཤད་ཨ་བརྙས་བཅོས་བཤད་ཨ་ང་ཚོ་ཁ་ཁ་བསྡད་ཡ་མེད་ད་ར། དབང་ཡོད་བཤད་ད་ར། མ་རེད། བརྙས་བཅོས་བཤད་ད་ང་ཚོ་ཁ་ཁ་བསྡད་ཡ་མེད་ལ་ད། གཞས་དེ་བཟོས་པའི་སྐབས་སུ་ང་ཚོས་ཁ་ནས་རྡོག་རྡོག་ད་ལྟ་ཨེ་འདྲའི་སྐད་ཆ་བཤད་ཡོད་མ་རེད། ཡིན་ནའི་ང་ཚོ་གཞས་ཐོག་ནས་སྐད་ཆ་བཤད་ཡོད་རེད། རྡོག་རྡོག་སྐད་ཆ་བཤད་ཡོད་རེད། ཁྱོད་རང་ཚོ་ད་ལྟ་ཚིག་དེ་ཚོ་མི་འདོད་ངས་ད་ལྟ་ལབ་རྒྱུ་ཞིག་མི་འདོད་དེ་འདི་མ་རེད། ད་ང་ཁྱོད་སྐད་ཆ་བཤད་ཀྱི་ཡོད་མ་རེད། ད་འདི་གཞས་ཚིག་རང་རེད། དབང་ཡོད་བཤད་བརྙས་བཅོས་བཤད་ང་ཚོ་ཁ་ཁ་བསྡད་མེད་ལ་གཞས་ཚིག་ནང་ལོགས་ངས་ཕབ་རེད་དེ་དུས་ར། ད་མང་དྲགས་ད་ཐེ་དྲགས་ང་ཚོ་སྒོམ་ནས་བསྡད་མེད་ད། ར། ད་མང་དྲགས་ད་ཐེ་དྲགས་ལས་ཆོག་ད་སྒོམ་ནས་བསྡད་མེད་ད། ད་ང་ཚོ་སྒོམ་ད་སྒོམ་མེད་དེ་ང་ཚོ་ལ་ད་ད་ལྟ་སྐད་བཤད་འགོ་བཙུགས་པ། ང་ཚོ་སྔོན་མ་བཤད་འགོ་བཙུགས་ད་ཡིན་ནའི་ང་ཚོ་བཤད་དུས་ཡོད་ང་ཚོ་གཞས་ཚིག་ཐོག་ནས་ཡོད་ང་ཚོ་གཞས་ཐོག་ནས་ང་ཚོ་སྐད་ཆ་བཤད་དགོས་འདི་སྐབས་སུ་ཡོད། འདི་སྐབས་སུ་ཁྱོད་རང་ཚོ་ད་ལྟ་གཞས་ཐུག་དེ་ཁྱོད་རང་ཚོ་ཡག་པོ་ཞིག་ཉན་ཡོད་ན་ར་ཚིག་དེ་ཚོ་ང་ཚོ་གཞས་ཚིག་ཐོག་ནས་སྐད་ཆ་བཤད་དགོས། ཁྱོད་རང་ཚོ་ལ་དེ་གོ་བ་སྤྲད་དགོས་ད་ར། ཁ་ཤས་ལེན་ཐུབ་ཡོད་ར་ཁ་ཤས་ལེན་ཐུབ་ཡོད་མ་རེད། ད་ད་ལྟ་ང་ཚོ་བཤད་ཡོད་ད་གཞི་ནས་ར། ཡིན་ནའི་འདི་སྐབས་སུ་ང་ཚོ་བཤད་ཡོད་ད་ར། ད་མང་དྲགས་ད་ཐེ་རེས་ང་ཚོ་སྒོམ་བསྡད་མེད་ད། ང་ཚོ་སྒོམ་བསྡད་སྒོམ་བསྡད་སྒོམ་བསྡད་ཟེར་ར། ད་ལྟ་བར་དུ་ཁུམ་བསྡད་ཁུམ་བསྡད་ཁུམ་བསྡད་ད་ད་ལྟ་བར་དུ་ཞུ་སྒོམ་རེད། ད་ལྟ་བར་དུ་ཁུམ་ནས་བསྡད་རེད་ར། ད་ལྟ་བར་དུ་མྱངས་བསྡད་མྱངས་བསྡད་ད་ལྟ་བར་དུ་མྱངས་ནས་བསྡད་ཟེར་ར། ཆུ་དེ་མིད་པའི་སྒང་ནས་འགྲོ་སོང་ང་ཚོ་ཁ་ཁ་བསྡད་མེད་ད། ད་ད་ལྟ་བར་དུ་སྒོམ་ནས་བསྡད་རེད། ང་ཚོ་སྔོན་མ་ག་རེ་བྱུང་རྒྱུ་ཞིག་ར། པཱ་ལགས་གྲོངས་ནས་ཕྱིན་ནས་ག་རེ་བྱུང་རྒྱུ་ཞིག་ར། ད་ལྟ་བར་དུ་ང་ཚོ་སྒོམ་ནས་བསྡད་རེད། ང་ཚོ་ཁུམ་ནས་བསྡད་རེད་ར། ད་ལྟ་བར་དུ་ཚིག་ནང་ལ་བྲིས་རྒྱུ་ནང་བཞིན་ང་ཚོ་མྱངས་ནས་བསྡད་རེད། ད་དེ་ཆུ་དེ་ཡང་མིད་པའི་སྒང་ལ་འགྲོ་སོང་། མིད་པའི་སྒང་ལ་ཆུ་རྒྱས་ས། ཡང་། ད་ང་ཚོ་དེ་ཁ་ཁ་བསྡད་མེད་ད་ལོ། ད་སྐད་བཤད་འགོ་བཙུགས་རེད་ང་ཚོ་གི་ར། བཤད་ཡིན་ལ་ས་ང་ཚོ་གཞས་ཐོག་ནས་བཤད་དགོས་རེད། ད་ཁ་ཐུག་ཡོ་སྐད་ཆ་ཐོག་ནས་བཤད་འགོ་བཙུགས་འོ་དེ་རེད། ད་ང་ཚོ་ཁ་ཁ་བསྡད་མེད་ད། སོ་སོ་ག་རེ་བྱེད་ན་ཁྱེད་རང་། སོ་སོ་ག་རེ་བྱེད་ཡ་ཡོད་ན་ཁྱེད་རང་ད་ལྟ་བྱེད་ཡ་རེད། གཞན་པའི་ཁ་ལ་ཉན་ནས་བསྡད་ན་ཁྱེད་རང་གཡང་ལ་གཡུག་གི་རེད། ད་འོ་དེ་ས་དེང་དང་ཤོས་འགྲེལ་བཤད་རྒྱག་ད་ཀོ་ར་སི་དེ་རང་རྒྱག་ཆ། ད་འདིའི་རྗེས་ལ་ཡོ། འདི་གི་ཡ་ཅི། འདི་གི་ཡ་ཅི་པར་དེར་ད་འདི་གི་མོ་ཡ་ཅི་པར་ཅིག་གཞས་ཚིག་ཅིག་རོགས་དེ་ག་རེ་ལབ་ན། སྣ་ཁུག་ཆུང་ཆུང་ནང་ནས་སྣབས་ཏུ་གློད་པ་མ་གནང་། ཕྱི་ལོགས་མི་ཚོས་མཐོང་ན་འོ་ལེ་འོ་ལེ་ཟེར་ཡོང་། ད་འདི་ངའི་ཚིག་འདི་ཡོ་གཞས། ད་འདི་གཞས་འདི་ཁྱོད་རང་ཚོ་གོ་ཚོད་ད། སྣ་ཁུག་ཆུང་ཆུང་ནང་ནས་སྣབས་ཏུ་གློད་པ་མ་གནང་ལས་བྱོས། འདི་ང་ཚོ་ཆུང་ཆུང་སྐབས་དུ་གཞས་འདི་ང་ཚོ་བསླབ་ཡོད་ད་ར། ང་ཚོ་རྒན་ལགས་འདི་ཚོ་ཡིན་ནའི་རེད། རྒན་པ་ཡིན་ནའི་སུ་བསླབ་ཡོད་ར། ང་རྗེས་ལ་ཆེན་པོ་ཆགས་དུས་ང་གཞས་འདི་བཟོས་པའི་སྐབས་སུ་ང་གཞས་འདི་གི་ལ་ང་ག་འདྲའི་ལུགས་ཅིག་བཟོས་འོང་ན་ཅིག་ཡོད་ཚིག་སི་ཊར་ཊིང་འདི་ག་འདྲའི་བླུགས་པ་བསམ་ཏག་ཏག་ང་དེ་དྲན་པ་བཟོས། འདི་ལ་ག་ལབ་ལབ་ན་སྣ་ཁུག་ཆུང་ཆུང་ནང་ནས་སྣབས་ཏུ་གློད་པ་མ་གནང་ར། སྣབས་ཏུ་གློད་པ་མ་གནང་ཕྱི་ལོགས་མི་ཚོས་མཐོང་ན་འོ་ལེ་འོ་ལེ་ཟེར་བ། ཁྱོད་རང་སྣ་ཁུག་ཆུང་ཆུང་ནང་ནས་སྣབས་ཏུ་གློད་པ་ཡིན་ན་ར། དངོས་གནས་བྱས་ན་ཁྱོད་རང་གཙང་མ་བསྡད་ཆེད་དུ་སྣབས་ཏུ་ཕྱི་བ་ར། མ་རེད། བཙོག་པོ་ཆེད་དུ་འདི་སའི་བཙོག་པོ་ཆེད་ཁྱོད་རང་གཙང་མ་བཟོས་ཆེད་དུ་ཁྱོད་རང་ཕྱི་བ་ར། ཡིན་ནའི་འདི་ན་ག་ལབ་ལབ་ན། སྣ་ཁུག་ཆུང་ཆུང་ནང་ནས་སྣབས་ཏུ་གློད་མ་གནང་ཕྱི་ལོགས་མི་ཚོས་མཐོང་ན་འོ་ལེ་འོ་ལེ་ཟེར། ཨ་ལེ། ཁྱོད་རང་སྤུ་གུ་སྣབས་ཏུ་གློད་དུས་ན་ཨོ་མི་ཕྱི་ལོགས་མི་ལྟ་ཡི་འདུག་ལབ་ན་ཁྱོད་ཕྱི་ཡིན་པས། ཕྱི་ལོགས་མི་ལྟ་ཡི་འདུག་ལབ་ན་ཁྱོད་ཕྱི་གོ་རེད་ཀི། ང་རང་སྤུ་གུ་གཙང་མ་བཞག་ཡ་ཆེད་དུ་ཕྱི་གོ་རེད། སྙིང་རྗེ་སྤུ་གུ་ཡ་སྣབས་ཏུ་ཁ་རང་བསྡད་ན་ཡ་སྣབས་ཏུ་འདི་སའི་ལ་དོན་དུས་ན་སྙིང་རྗེ་སྤུ་གུ་ལ་དཀའ་ངལ་འཕྲད་གོ་ར། འོ་དེ་སྣབས་ཏུ་ཕྱི་གོ་ར་ཁྱོད་རང་མ་རེད། ཀི་ཁྱོད་རང་མི་གཞན་པ་ལ་ལྟ་ནས། འོ་དེ་ཚིག་དེ་ཨེ་འདྲས་ལིག་དང་ང་ཚོ་ཆུང་ཆུང་ག་དུས། ཆུང་ཆུང་ག་དུས་ནས་ཁོ་རང་ང་ཚོ་ལ་ཨེ་འདྲས་ཀླད་པ་ན་རྒྱང་ཞིག་དང་ཕྱི་ལོགས་མི་གི་ར། ཕྱི་ལོགས་མི་ཚོས་མཐོང་ན་འོ་ལེ་འོ་ལེ་ལབ་ཡི་རེད་ད། ཕྱི་ལོགས་མི་གི་འོ་ལེ་ལབ་ཡི་རེད་ད། ཕྱི་ལོགས་མི་འདི་དུས་ངོ་ཆུང་ཆུང་ང་ཚོ་ལོ་4་5་འདི་ཚོ་འདི་དུས་ཁོ་རང་ང་ཚོ་ཀླད་པ་ན་རྒྱང་ཞིག་ད་ཕྱི་ལོགས་མི་གི་ལབ་ཡི་རེད་ལབ་ཡི་ཇོ་ཁྱོད་རང་ས་ཅིག་གི་ཨ་ལབ་ཡི་ཇོ། འོ་དེ་ལ་འོ་དེ་ངས་བསམ་སྟངས་ངས་གཞས་དེ་བླུགས་ཡིན་པ་ར། སྣ་ཁུག་ཆུང་ཆུང་ནང་ནས་སྣབས་ཏུ་གློད་མ་གནང་ཕྱི་ལོགས་མི་ཚོས་མཐོང་ན་འོ་ལེ་འོ་ལེ་ཟེར་ཡོང་། འོ་དེ་ཕྱི་ལ་ཏག་ཏག་འདི་གི་ཁ་ལས་རེད། འདི་གི་འོ་དེ་གཞས་དེ་ལ་ཁ་ལས་རེད། འོ་ལེ་ག་རེ་ཡོད་རེད་ར། འོ་ལེ་ག་རེ་ཡོད་རེད། སྣ་ཁུག་གི་སྣབས་ཏུ་རེད། འཇིག་རྟེན་གྱི་འགྲོ་སྟངས་རེད་ར། སྣ་ཁུག་ག་ཅིག་སྣབས་ཏུ་རེད་ར། འཇིག་རྟེན་གྱི་འགྲོ་སྟངས་རེད། སྣབས་ཏུ་དེ་སྟོན་ཡ་རེད་ར། སྣབས་ཏུ་དེ་སྟོན་ཡ་ར་ཁྱོད་རང་མ་རེད། སྣབས་ཏུ་དེ་སྟོན་ཡ་རེད། དེ་མེད་ན་ཁྱེར་ཡ་རེད་ར། ཡང་མེད་ན་ཁྱེར་འགྲོ་ཡ་རེད་ཁྱོད་སྣབས་ཏུ་དེ་ཨ། ཡང་མེད་ན་སྤྲད་ཡ་རེད། ཡང་མེད་ན་ཁྱེར་འགྲོ་ཡ་རེད། ཡང་མེད་ན་ཁྱོད་མི་གཞན་པ་ལ་སྤྲད་ཡ་རེད། མ་ར། མ་རེད། ཕྱི་མི་ལ་ཧང་སང་ནས་ཁྱེད་རང་ཚོ་ཉལ་ཡ་རེད། ད་འོ་དེ་ལ་འོ་ད་ད་ད་སྣ་ཁུག་ཆུང་ནང་ལོགས་ཕྱི་ལོགས་མི་ཚོས་མཐོང་ན་འོ་ལེ་འོ་ལེ་རེད། འོ་དེ་ཁྱོད་རང་ཕྱི་མི་ལ་ཧང་སང་ནས་བསྡད་ན་ནོ། ཧང་སང་ནས། ཁྱེད་ཚོ་འོ་དེ་ལ་ཉན་བསྡད་ཡ་མ་རེད། ད་མི་ད་གང་བྱུང་མ་བྱུང་ལས་ཁྱོད་རང་འདི་ཕྱི་མི་ཨོ་ཁྱོད་འདྲ་མ་བྱེད་མོ་འདུག་ཡག་པོ་ཡོད་མ་རེད། ད་འདི་མ་བྱེད་མོ་འདུག་ཁྱོད་ནང་མི་ག་ཅིག་སྤུན་ཀྱག་འདུག་ད་ཨ་ནོ་ཧེ་མེ་ན་རོགས་པ་འདུག་ད་ཨ་ནོ་མི་གཞན་པ་འདུག་ད་གང་བྱུང་མ་བྱུང་བསླབ་བྱ་གི་ངས་ཁང་འདིར་ཁྱོད་རང་འོ་དེ་ཚང་མ་ཉན་བསྡད་ཡ་མ་རེད་ལབ་འོ་ར་ཟེར་ར། ཕྱི་མི་ལ་ཧང་སང་ནས་ཁྱེད་རང་ཚོ་ཉལ་རེད་ཉལ་རེད། ད་དེ་རྒན་པ་གིས་མ་ཡོང་ན་ཆུང་བ་གིས་ལབ་པ་རེད། ད་འདི་ང་ཚོ་ཡོད་ར། བོད་པ་ནང་ལོགས་ལ་རེད་ན་རེད། ད་ང་ཚོ་རྒྱ་གར་འགྲོ་ཡིན་ན་རེད། དེ་ཚོ་ལ་ཞུ་འགྲོ་སྐོར་ད་ཕྱི་རྒྱལ་དུ་ཡིན་ན་ར་ཨ་རི་དེ་བ་ལ་ང་ཚོ་ཞུ་ཡོད་ད། རྒན་པ་གིས་མ་ཡོང་ན་ཆུང་བ་གིས་ལབ་རེད། རྒན་པ་གིས་གལ་སྲིད་རྒན་པ་གིས་ནོར་བ་ཡིན་ན་ཆུང་བ་གིས་ལབ་པ་ཡ་ལབ་རེད། དེ་དུས་ཡོ་ང་ཚོ་ག་རེ་སྐྱོན་ཅིག་ར་ཆུང་བ་གིས་གལ་སྲིད་ད་རྒན་པ་ལབ་ནས། རྒན་ལགས་ཁྱོད་རང་ནོར་སོང་ར། ཡིན་ན་རྒན་པ་ཅིག་ཡིན་ན་ཅོ་ཅོ་ཁྱོད་རང་ནོར་སོང་ར། ཨང་ཀལ་ཁྱོད་རང་ནོར་སོང་། སྤོ་བོ་ཁྱོད་རང་ནོར་སོང་། མི་གཅིག་ལ་ད་ག་རེ་གོ་གནས་ག་རེ་མོ་ག་རེ་ཡིན་ན་ཁྱོད་རང་གཅིག་ནོར་སོང་ལབ་ན། ཕར་ཕྱོགས་ཀྱི་ལམ་སང་ཨ་ལས། ཁྱོད་ང་ལ་ལབ་པ་ཡིན་པས་ལབ་དོ་གང་ནས། སུ་དེ་ཚང་མ་ནོར་རེད་ལབ་ཡོ། རྒན་པ་གིས་མ་ཡོང་ན་ཆུང་བ་ལ་ག་རེ། རྒན་པ་གིས་མ་ཡོང་ན་ཆུང་བ་གིས་ལབ་ཡ་རེད། རྒན་པ་མ་ཡོང་ན་ཆུང་བ་ལབ་ཡ་རེད། ཨོ་ཟེར། གཞན་མི་ལ་ཕན་ཐོགས་ན། ལས་ད་ག་བྱེད་ཡ་རེད། གཞན་མི་ལ་ཕན་ཐོགས་ཡོད་ན་ལས་ཀ་དེ་རང་ཡ་བྱེད་ཡ་རེད་ར། སེམས་ཤུགས་དེ་སྤྲད་ཡ་རེད། སེམས་སྡུག་དེ་བློས་བཏོན་ཡ་རེད་ར། སེམས་ཤུགས་དེ་སྤྲད་མི་ལ་ཡོ། སེམས་སྡུག་དེ་བཏོན། སེམས་ནང་སྡུག་པོ་ཡོད་ན་བཏོན། མི་ལ་བཤད་དགོས་བྱུང་ན་ཡ་རེད། སོ་ཤལ་མི་ཌི་ཡ་བཤད་ན་ཡ་རེད། ཨེ་མིན་ན་ཁྱོད་རང་ཕ་མ་སྤུན་མཆེད་ར། ཨེ་མིན་སོ་སོ་བརྩེ་བ་ཡོད་ས་ཊ་རསི་བྱེད་ས་ཡིད་ཆེས་བྱེད་ས་དེ་ཚོ་ལ་སེམས་སྡུག་ཡོད་ན་མ་བཏོན། སོ་སོ་ཉར་བསྡད་ན་ཡོ། ཨ་ནི་ཟུག་རྒྱག་གི་རེད་ཡོ། ང་འདྲ་བོ་ཡིན་ན་ཉར་ནས་བསྡད་ཡིན་ར། འོ་དེ་ང་ཚང་མ་ཡོ་གཞས་ཐོག་ནས་བཏོན་ཡོད། ང་གཞས་ཨེ་འདྲས་བཏོན་བཞག་དུས་ང་སེམས་པ་ཨེ་འདྲས་ལྷོད་ལྷོད་བྱས་འདུག་དེ་ཚང་མ་ང་ཚོ་དཀའ་ངལ་མྱངས་བཞག་ཡོད། ད་ལྟ་བར་དུ་གཞས་ནང་ལ་བཏོན་བསྡད་ཡོད་ར། ད་ལྟ་དམིགས་བསལ་ཁ་སང་ངས་བཤད་ས་ལའིབ་ལ་འགྲོ་ས་ཉི་མ་གཅིག་གཉིས་ངས་དང་པོ་ངས་ལའིབ་འགྲོ་ས་ལའིབ་འགྲོ་དུས་ང་ཨེ་འདྲས་སེམས་པ་ལྷོད་ལྷོད་བྱས། ད་ལྟའི་ང་གང་ཚ་ལྷ་ཆ་མེད་ཁ་ལ་ང་ད་ལྟ་གང་ཚ་བཤད་ལྷ་ཡོད། འོ་དེ་ང་ལིར་ད་ཡོད་བྱས་ལ་ཡོད། རྒན་པ་ཡིན་མ་ཡིན་ན་ཆུང་བ་ཡིན་ལ་ཡ་རེད། གཞན་མི་ལ་ཕན་ཐོགས་ན་ལས་ད་ག་བྱེད་རེད། སེམས་ཤུགས་དེ་སྤྲད་ཡ་རེད། སེམས་སྡུག་དེ་བཏོན་ཡ་རེད། ལོ་ཆུང་ན་ག་ཡ་རེད། སློབ་སྦྱོང་དེ་ལེན་ཡ་རེད་ར། ལོ་ཆུང་ཆུང་ཡིན་ན་ག་རེ་ཡོད་ར། ཁྱོད་རང་ལོ་ཆེ་ཡིན་ན་ཁྱོད་རང་ཨེགས་པི་རི་ཡན་སི་མི་ལས་དོ། ལོ་ཆེ་ཡིན་ན་ཁྱོད་རང་ཨེགས་པི་རི་ཡན་སི་མང་ཡ་རེད། ཨེགས་པི་རི་ཡན་སི་མང་ཡ་རེད། ཡ་ཡོད་རེད། ཨེགས་པི་རི་ཡན་སི་མང་ཡ་རེད། ཡིན་ནའི་ཨེགས་པི་རི་ཡན་སི་མང་ཡོད་ལབ་དུས་ཡོད་འདི་ལབ་དགོས་མ་རེད། ཁྱོད་རང་ཨེགས་པི་རི་ཡན་སི་ཚང་མ་ལ་ཡོད་རྒྱུ་རེད་མ་ར། ཁྱོད་རང་ལས་ཀ་གཅིག་བྱེད་འདོད་ན་འོ་དེ་ལ་ཨེགས་པི་རི་ཡན་སི་མང་པོ་ཡོད་ཀྱི་རེད། ཡང་ལས་ཀ་གཞན་པ་ལ་ཁྱོད་ག་རེ་ཡོད་ཀྱི་མ་རེད། ཤེས་ཡོན་གཞན་པ་ཐོག་ལ་ཁྱོད་རང་ཨེགས་པི་རི་ཡན་སི་ཡོད་ག་འདྲས་ཧ་གོ་རེད་མ་རེད། ཁྱོད་རང་གི་ཨེགས་པི་རི་ཡན་སི་བྱེད་རྒྱུ་བྱོས་ར། རྒན་པ་ཁོ་རང་གི་ད་ཁོ་རང་གི་ཚོར་རྒྱུ་བྱོས་ར། ཁོ་ལས་ཀ་དེ་ནས་འདི་བར་དུ་བྱེད་ཡོད་ག་ཚོད་ཁོ་རང་ཚོར་རྒྱུ་བྱོས་ར། ཨེགས་པི་རི་ཡན་སི་ཆགས་རྒྱུ་དེ་མི་གཞན་པ་ལ་ཨེགས་པི་རི་ཡན་སི་དེ་གཅིག་པ་གཅིག་རྐྱང་ལེན་མ་རེད། མི་ཚང་མ་ཨེགས་པི་རི་ཡན་སི་ལོགས་ཀ་ལོགས་ཀ་ལེན། དཔེ་ཆ་བཞག་ན་ཁྱོད་རང་འགྲོ་ཡིན་ན། ད་རོ་ལར་ཀོ་སི་ཊར་འགྲོ་མ་རེད། རོ་ལར་ཀོ་སི་ཊར་དང་ཐོག་གི་ལིང་འགྲོ་སྐོར་ར་རྒྱག་ཡོད། ག་རེ་མེ་ལ་འདྲ་སྐོར་ར་རྒྱག་ཡོད། དེ་ལ་འགྲོ་བ་ཡིན་ན་ར། དེ་ནང་ལོ་མི་ཚང་མ་ཨེགས་པི་རི་ཡན་སི་གཅིག་པ་འདོད། འགྲོ་ཨེ་ད་ག་རང་འགྲོ་སྐོར་ར་སྐོར་ར་རང་རྒྱག་རྒྱག་སྐོར་ར་མི་ཚང་མ་ཨེགས་པི་རི་ཡན་སི་གཅིག་པ་ཅིག་ཡོད་རེད། གཅིག་པ་ཡོད་རེད་ལ་ད། ཁ་ཤས་གད་མོ་གད་ཧ་ལམ་སྐྱིབ་ལྟ་བར་ཆོས་སྐད་རྒྱག་འདི་རེད། ཁ་ཤས་བཞད་ནི་འདི་རེད། ཁ་ཤས་འཁུམ་ནི་འདི་རེད་ར། འགྲོ་ཨེ་ཚང་མ་གཅིག་པ་འགྲོ་གོ་ར་མ་རེད། ཨེགས་པི་རི་ཡན་སི་ཚང་མ་ལོགས་ཀ་ལོགས་ཀ་ད། འོ་དེ་ལབ་རེད་ཡ། མི་ཚང་མ་ལ་ལོགས་ཀ་ལོགས་རེད། དེ་ཆི་ད། པ་སུ། 0106། ཡོད་ཀྱོ་ཁོ་ཆི། དེ་ནང་མི་ཧ་ཧུར་ད། ག་ཡ་མ་རེད་དེ་ཁ། ག་རེ་ཡ་ཅི། 201། 2010། འོ་དེ་ག་རེ་ཡ་ཅི་རེད། སྐད་ར་ནི་ང་། ཨ་ལ་སྐད་སྐྱོ་བ་ཞིག་ར་མ་ཤེས་ཏེ་སྐྱོ་པ་སུ་འགྲོ་སུ་ཟེར། ཨོ་ཀེ་ཨེ་ནི་ཝེ་སི། ཁ་ལ་སུ་སྐྱོ་ང་གང་ཚ་དཀྲུགས་སྟེ། ག་ལོ་ཆུང་ན་ག་རེ་རེད། སློབ་སྦྱོང་ལེན་སོ་འོ་ལོ། ལོ་ཆུང་ཆུང་ཡིན་ན་ག་རེ་ཁྱོད་རང་སློབ་སྦྱོང་ལེན་རེད་ཡོ། ཁྱོད་རང་ཨེགས་པི་རི་ཡན་སི་ག་ཚོད་མོ་ག་ཚོད་ཡིན་ན་མི་ཚང་མ་ལ་ཨེགས་པི་རི་ཡན་སི་བྱེད་སྟངས་ལོགས་ཀ་ཨང་གལ་སྲིད་ཆུང་བ་གི་ཡོ། ཁྱོད་རང་ལ་ཅིག་བཤད་ཀྱི་འདུག་ན་ཆུང་བ་ཅིག་སྐད་ཆ་ཉན་ད་ར། དང་ཉན་ལ་ཉན་ཨ་ནོར་གྱི་འདུག་ན་ཁོ་ཡི་ནོར་ཤ་ལ་ན་ཨ་ནི་ཕ་ལ་ལ་ད་ཨ་ཚུར་ལེན་ཤི་ལི་ར། ཨ་ནི་ཡ་མ་ལྟ་ནི་ཡོ་འགྲིག་ཕ་ཆོ་འགྲིག་གི་འདུག་ན་སྤུ་གུ་ཞིག་ཉན་ཆུང་བ་ཞིག་ཉན་ད། མ་རེད། ཁྱོད་རང་འགྲིག་གི་འདུག་བསམ་ན་ཡོ་རྒན་པ་ཁྱོད་རང་ཚོ་འགྲིག་གི་འདུག་བསམ་ན་ཆུང་བ་ཉན་གྱི་རེད་བསམ་གི་འདུག་ཡོ། ཆུང་བ་གིས་མ་ཉན་ན་ཁོང་ཚོ་ནོར་རེད་ད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ཏིས་འདི་འདུག་སྙེ་མ་ནི་ཡོ། མ་རེད། གཅིག་གིས་ལབ་དུས་བ་ནི་གཅིག་ལབ་དུས་ཨ། བ་ཅག་ཧ་ལ་ཧ་ལི་འོ་འགྲོ་ཡོ། དེ་ཚོ་ཆུང་དེང་སང་སྤུ་གུ་ཚོ་ག་རེ་དགོས་ཚུལ། དེང་སང་ཁྱོད་ག་རེ་དགོས་ཚུལ། སྙེ་མ་ང་ཚོ་ག་འདྲས་ཉར། སྙེ་མ་འདི་ག་འདྲས་ཉར། ཁུ་ཆུ་ད། ཡ། དེ་ཚོ་ཤེས་མ་རོགས་ཞེས་ཡ། འདི་འདྲའི་འགྲོ་ལ་འགྲོ་ན་ཡོ་ང་ཚོ་ཞུ་འགྲོ་ཡ་ད། ཨོ་ཀེ། སྙེ་མ་མི་མྱངས་ཡོད་རེད། ཁོ་རང་ཚོ་ཨེགས་པི་རི་ཡན་སི་པོ་མྱངས་ཡོད་རེད། དེང་སང་སྤུ་གུ་དེང་སང་ཁོ་རང་ཚོ་ཨེགས་པི་རི་ཡན་སི་པོ་ཅིག་མྱངས་བསྡད་ཡོད་ར། ངས་སྙེ་མ་ད་ད་ལྟ་བར་དུ་དབྱེ་བ་ཅིག་མེད། ཚང་མ་གཉིས་ཀ་མྱངས་སྟངས་ཡོད། ལོགས་ཀ་ལོགས་ཀ་ཡོད་ཀྱི་རེད། ཡིན་ནའི་ཨེགས་པི་རི་ཡན་སི་སུ་སུ་སུ་ལ་ཡོད་རེད་ད། ནོ། ཁྱོད་རང་གཅིག་གི་ཆེད་དུ་ཡོ། འདི་ག་རེ། འདི་ཉམས་མྱོང་འདི་ཕ་ཇོ་ག་ཅིག་ཉམས་མྱོང་བྱུང་རྒྱུ་ཅིག་ར། གཅིག་སྡུག་སྡུག་པ་བྱུང་རྒྱུ་ཅིག་ར། གཅིག་གི་ཐོག་ནས་ལྟ་ན་ཁོ་སྡུག་ཅག་མ་རེད་ཟེར་སོ། འདི་ད་ང་ཚོ་སྙེ་མ་ཚ་སེང་ལེ་ཟེར། འོ་འདི་ཁྱོད་རང་ཐོག་ནས་ལྟ་གོ་ར། ཡིན་ནའི་ཕ་ཇོ་ཁོ་རང་ཆེད་དུ་ལྟ་དུས་ཡོ། ཁོ་རང་ཆེད་དུ་ཡོད་མྱངས་དུས་རུ་ནོ་ཁྱོད་རང་གིས་ཚོར་ཐུབ་མ་རོ་འདི་ཡོ། འོ་འདི་ག་དུས་ན་ཨེགས་པི་རི་ཡན་སི་ལས་སོ་བསླབ་བྱ་རྒྱག་ཤོག་མི་ལ་བསླབ་བྱ་རྒྱག་ལས་སོ། དེང་སང་མི་ཚོ་བསླབ་བྱ་རྒྱག་ལས་སླ་པོ་ཞུ་དོ་མ་རེད། དམིགས་བསལ་རྒན་པ་འགྲོ་ཡིན་ནའི་རེད། རྒན་པ་ཡི་ཆུང་བ་ལ་བྱེད་ཡ་ཅིག་དང་བསླབ་བྱ་རྒྱག་ཨེ་འདྲས་ལས་ལོ། འོ་འདི་འདི་འདི་བྱེད་དུ་འདི་འདི་བྱེད་དུ་ཨ་ཁ་ཡ་མ་རེད། འདི་འདི་བྱེད་དང་འདི་བྱེད་འགྲིག་འགྲོ། ཨ་ལས་ཁ་ཅིག་མ་རང་དེ་ནས་རེ་བྱེད་དེ་འགྲིག་འགྲོ། ཨ་ཁ་ཅིག་མ་དེ་ཁ་ཅིག་ན་བསླབ་བྱ་ཨེ་འདྲས་ག་འདྲས་རྒྱག་ཐུབ་འདུག་ཁྱོད་ཚོ་ཡ། ཕར་ཕྱོགས་ཀྱི་སྒྲུང་ཉན་ནས་ཡ། སྒྲུང་ཉན་པ་ཙམ་གྱིས་ལམ་སང་བར་ཤེས་ཤེས། ག་འདྲས། ཕར་ཕྱོགས་སྒྲུང་ཉན། ཕར་ཕྱོགས་དཀའ་ངལ་ག་འདྲས་འགྲོ་གི་འདུག་ཕར་ཕྱོགས་བསམ་བློ་བཏང་སྟངས་ག་འདྲས་རེད་ཤག་སྙིང་རྗེ། ཚང་མ་ཚང་མ་བསམ་བློ་བཏང་སྟངས་གཅིག་པ་མ་རེད། ཁྱོད་རང་གིས་མི་གཅིག་ལ་བསླབ་བྱ་རྒྱག་རྒྱུ་ཞིག་ད། འོ་དེ། ཁོ་རང་མི་གཉིས་དཀའ་ངལ་ཞིག་འགྲོ་བསྡད་ཡོད་རེད་ད། མི་གཉིས་དཀའ་ངལ་འགྲོ་བསྡད་ཡོད་ན་ཁྱོད་ཡོད་མི་གཞན་པ་དེ་ལ་མི་འདི་ལ་ཡོད་ཁྱོད་དཀའ་ངལ་བཤད་པ་ཡིན་ན་དཀའ་ངལ་བཤད་མཁན་དེ་ལ་ཡོད་ཁོ་རང་གཉིས་ཀའི་དཀའ་ངལ་གཅིག་པ་རེད་ད། འདི་ལ་ཡོད་ཁྱོད་རང་བསླབ་བྱ་རྒྱག་ན་ཁོ་ཡག་པོ་བྱུང་ན། ཕར་ཕྱོགས་ལ་གཅིག་པ་གཅིག་རྐྱང་བསླབ་བྱ་རྒྱག་ན་ཁོ་ལ་བྱུང་ཡ་ཁྱབ་ཀྱི་མ་རེད། ག་ལབ་ན་ཕར་ཕྱོགས་ཡང་བསམ་བློ་བཏང་སྟངས་སྙིང་རྗེ་བེད་བུ་སུ་དོ་ག་ཡོད་སྲིད་ཀྱི་ར། ཁྱོད་རང་གི་བསླབ་བྱ་ནོར་སྐྱོ་ཆགས་ན། ད་ཁོ་ག་འདི་སྡུག་རུ་འགྲོ་སྲིད་ཀྱི་ར། འོ་དེ་སྐུ་མཁྱེན་བསླབ་བྱ་མ་རྒྱག་ཉིན་ནས་བསམ་བློ་ཡག་པོ་ཞིག་བཏང་ར། ཐེབས་ཏེ་བསླབ་བྱ་མ་རྒྱག་རོགས་ཞིག་ར། དེང་སང་མི་བསླབ་བྱ་རྒྱག་ལས་སླ་ཤོས་འདུག་ངོ་ཁར་བཏང་གྲུང་པོ་ཞིག་སྐྱོ་ཞིག་ག་རེད་དེ། 10. Okay, sorry. Okay. ད་འདི་བི་ཌི་ཡོ་རྗེས་ལ་ཁྱོད་པ་སི་ཝར་ཌི་བྱེད་ཡག་འདུག་ད་འདི་ཕོན་ག་ཅིག་པ་སི་ཝར་ཌི་འདི་ཁྱོད་ཚོ་ཁ་ཏ་ཡོད་མ་རེད། ཨོ་ཁེ། ད་འདི་བྱས་འདི་ཞེ་དྲག་མ་ན་ར་བྱས་ར་གོ་ལེ་སོ། རྒན་པ་གི་མ་ཡིན་ཆུང་བ་གི་ལབ་ཡ་རེད། གཞན་མི་ལ་ཕན་ཐོགས་ལས་ད་ག་བྱས་སེམས་ཤུགས་འདི་རེད། སེམས་སྡུག་འདི་སྟོན་ཡ་རེད། ལོ་ཆུང་ན་ག་ཡ་རེད། སློབ་སྦྱོང་འདི་ལེན་ཡ་རེད། ལོ་ཆུང་ཆུང་ག་རེ་སློབ་སྦྱོང་ལེན་ཡ་ད་ཁྱོད་ཚོ་ར། ལོ་ཆེ་ཡ་ཁྱོད་ཚོ་ཡག་པོ་ཡོད་ན་ལོ་ཆུང་བ་ལེན་གྱི་རེད། ད་ལྟ་བར་ལེན་བསྡད་ཡོད་རེད། དེ་ཚོ་ཚང་མ་ངས་ད་ལྟ་ལབ་ཡ་ཞིག་འདུག་དེ་ཚང་མ་ང་ཚོ་ཁ་སང་གནས་ཚུལ་ད་ག་རང་ཞིག་ད་ཁོང་ཚོ་ལ་ད་ཧམ་པ་ཞུས་ཡོད་གང་ལ་དེ་ངས་སུ་ཀུན་བརྗོད་སོང་། མི་ཡི་བ་ནས་ཅིག་ཆུང་བ་ཡི་ཅིག་ལབ་དུས་ཡོ། ཧེ་ཁྱེད་ཚོ་ག་རེ་ཤེས་ཀྱི་རེད་ཅིག་ཡོ། ལྟ་སྟངས་བཤད་སྟངས་ད་རྣམ་འགྱུར་ད་འདྲ་མཐོང་གི་རེད་དེ་ཚོ། མི་གཞན་པའི་ཨ་ཟེར་གྱི་ཁེ་བསམ་ནས་བསྡད། གཞན་མི་གཞན་གྱི་ལག་ལ་ཁྱེད་མི་ཚེ་འདི་སྤྲད་ར། མི་གཞན་པ་གིས་ག་རེ་ལབ་ཀྱི་རེད་ལབ་ན་ཡོ། ཁྱོད་ཉན་བསྡད་ན་ཡོ། བསམ་བསྡད་ན་ཡོ། མི་གཞན་པ་ག་རེ་ལབ་ཀྱི་ལབ་ཁྱོད་བསམ་བསྡད་ན། ཁྱོད་that means་ཁྱོད་ག་བྱེད་དགོས་ལབ་ན་གཞན་གྱི་ལག་ལ་ཁྱེད་མི་ཚེ་འདི་སྤྲད་དགོས་རེད་ར། ཁྱོད་མི་གཞན་པ་གིས་ག་ལབ་ཀྱི་རེད་བསམ་ན་that means་ཁྱོད་རང་གི་མི་ཚེ་ཞིག་ཏོ་མི་གཞན་པ་ལག་པར་སྤྲད་དགོས་རེད་ད། མི་གཞན་པ་གིས་གཅིག་ལབ་ཀྱི་རེད་བསམ་ར། ཁྱོད་འོ་དེ་བྱེད་ཀྱི་མ་ར། སོ་མི་ཚེ་ནང་ཁྱོད་གལ་སྲིད་ཡོད་ལག་པ་གཡས་པ་ཕྱོགས་ལ་འགྲོ་ཡ་ཡིན་ན། མི་གཞན་པ་གིས་ལག་པ་གཡས་པ་ལ་འགྲོ་ན་མིས་ག་ལབ་ཀྱི་རེད་ལབ་ན་ཡོད། ཁྱོད་བསྡད་བསྡད་ན། ཁྱོད་རྗེས་མ་ལག་པ་གཡས་པ་ལ་འགྲོ་ན་ཁྱོད་ག་པར་སླེབས་ཡོད་ཧ་གོ་མ་ར། མ་རེད། གལ་སྲིད་ཁྱོད་མ་འགྲོ་ཡིན་ན་ལག་པ་གཡས་པ་དེར་མ་འགྲོ་ཡིན་ན་མིས་ག་ལབ་ཀྱི་རེད་ལབ་ན་ཁྱོད་མ་འགྲོ་ཡིན་ན་ཁྱོད་ཕ་ཡ་ལ་ལག་པ་གཡས་པ་ས་ཡ་ལ་ག་རེ་ཡོད་མེད་ཁྱོད་ཧ་གོ་མ་ར། སོ་འོ་དེ་ཁྱོད་རང་གི་མི་གཞན་པ་ཁྱོད་རང་གི་མི་ཚེ་ཡོད་ཁྱོད་མི་གཞན་པ་ལག་པར་སྤྲད་རྒྱུ་རོ་ཆགས་སྐོར་ཁྱོད་མི་གཞན་པ་ག་ལ་ཉེ་བ་ཡིན་ན། ཨོ་ཁེ་འོ་དེ་ལབ་དགོས་རེད། མི་གཞན་པའི་ཨ་ཟེར་གྱི་ཁེ་བསམ་ནས་བསྡད། གཞན་མི་གི་ལག་ལ་ཁྱེད་མི་ཚེ་འདི་སྤྲད། འོ་དེ། མི་ཚེ་འདི་ཐུང་ཐུང་རེད། རང་སོ་སོའི་སྐྱེལ་ཡ་རེད། ཨོ་ཟེར་མི་ཚེ་འདི་ཐུང་ཐུང་རེད། ང་ཚོ་མི་ཚེ་དངོས་གནས་ལས་ང་ཚོའི་མི་ཚེ་ཨེ་འདྲ་ཆུང་ཆུང་ངའི་ཨ་མ་ལགས་ལབ་ཡོད་ར། ངའི་ཨ་མ་ལགས་དཔེ་ཞེད་སྣང་གི་མ་དེ་ཞེད་སྣང་གི་མ་དེ་ཤོད། སྙིང་རྗེ། ཅིག་དཀའ་ངལ་མང་པོ་མྱངས་ས་སྐྱོ་ར། ཕ་ཡ་མ་སུ་རི་ལ་ཀུན་སྤྱོད་གསུམ་སྒང་ལ་དེ་ངའི་ཚང་མ་ཧམ་པ་ཚ་བོ་ར། ཨེ་རི་ཡ་ཚང་མ་ཁོང་ཚོས་འཇུས། ཧ་ལམ་མ་སོ་ཁོ་རང་ཚོ་ལས་བྱེད་ད། སྒང་ནས་ཕྱིན་ནས་བ་བར་དུ་ར། གླ་ཆ་མཐོ་ཤོས་ནས་ཕྱིན་གླ་ཆ་སྐྱོ་ཤོས་བར་དུ་ར། ཚང་མ་སློབ་གྲྭ་འདི་ག་ཅིག་ལས་བྱེད་རེད་ར། སྒང་ལ་དེ་ངའི་ཁ་ཆེ་ཆུར་ཧ་ལམ་མ་སོ་སློབ་གྲྭ་ཁོ་རང་ཚོས་བཟོས་སྐྱོ་འགྲོ། ཁོ་རང་ཚོས་བཙུགས་སྐྱོ་འགྲོ། སྐད་ཆ་བཤད་སྟངས་ཚོ་གཅིག་གྱུར་སློབ་གྲྭ་ཁོ་རང་ཚོ་བཙུགས་བཞག་གྱུར་འགྲོ། དཀོན་མཆོག་གསུམ་སྔོན་མ་དུས་ཚོད་ནས་མི་དཀའ་ལས་བརྒྱབ་ནས་ཡོད་སློབ་གྲྭ་འདི་བཙུགས་རེད་ར། སྤུ་གུ་འདི་ཚོ་ལ་སྙིང་རྗེ་སློབ་སྦྱོང་སྤྲད་ན་སྤུ་གུ་འདི་ཚོ་ཡག་པོ་ཆགས་ན་ཨེ་འདྲ་བྱིན་ལེགས་གོ། དེ་ལོ་ག་ལེ་ག་ལེ་འགྲོ་འགྲོ་འགྲོ་ཕྱིར་མི་སྡུག་རུ་སྡུག་རུ་འགྲོ། ཟ་ཉལ་མང་རུ་མང་རུ་འགྲོ། བརྙས་བཅོས་མང་རུ་མང་རུ་འགྲོ། གནས་མལ་མང་རུ་འགྲོ། ཨེ་འདྲ་བོ་རུ་ཕྱིན་ནས། ཞབས་འདྲེན་རོ། པད་ཁོར་སུ་སུ་གོ་ཅིག་ཡིན་མདོག་མདོག་ཡོད། ཧང་སང་ཡ་རེད་ཡོད། འོ་དེ་ལ་འོར་མི་ཚེ་དེ་ཐུང་ཐུང་ཞིག་རེད་ཡོད། ངའི་ཨ་མ་ལགས་ལ་འོར་ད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 ་ནང་ཞིག་ཨ་མ་ལགས་ད་ད་ལོ་ག་ཚོད་ལ། ཨ་མ་ལགས་ལོ་ཆེན་པོ་ར། ལོ་58་རེད་ཡོད། 60་སླེབས་འགྲོ་ད། ཡ། 60་སླེབས་འགྲོ་འོར་ད། ཨ་མ་ལགས་ཡ། ལོ་ཨི་ཀམ་60་སླེབས་འགྲོ་ད་དུང་ཡང་ཨ་མ་ལགས་གཅིག་ཡོད་ཕ་སློབ་གྲྭ་དེ་ལ་སེམས་ཁྲལ་འགྲོ་སྐྱེ་ད་ང་གཅིག་བྱས་ན་གཅིག་བྱུང་གི་མ་ར་ཨིན་དྲི་ངམ་འགྲོ་ངའི་ཨ་མ་ལགས་ལ་ཡོད་ཉིན་ཉིན་ལ་ཡོང་ཉིན་ཡོད་ངའི་ཚར་མང་པོ་ལས་ཨ་མ་ལགས་ལོ་ག་ཚོད་རེད། 60་སླེབས་འགྲོ་འདུག་ར། ད་ལྟ་བར་དུ་ཆུང་དུས་ནས་མྱངས་དུས་ར་ཨ་མ་ལགས་ཆུང་དུས་ནས་ཁོ་ར་ཕ་མ་གཅིག་སྤུན་ཀྱག་མང་པོ་ར་ཕ་མ་གཅིག་སྤུན་ཀྱག་ཡོད་ཨ་མ་ལགས་ཆེ་ཤོས་ར་དེ་ནང་ལོ་ནས་ཕ་མ་གཅིག་སྤུན་ཀྱག་ཆུང་ཆུང་གང་ཚ་མ་མ་ཉར་གོ་ར་ད་ཆུང་ཆུང་ག་ནས་ཁོ་ར་ར། སྤོ་རྨོ་ཕར་ལས་ཀ་འགྲོ་བའི་སྐབས་སུ་ཨ་མ་ལགས་མྱངས་བསྡད་ཡོད། དེ་དུས་ནས་ཨ་མ་ལགས་མྱངས་ཡོད་རེད་ར། རྗེས་མ་པཱ་ལགས་སྔོན་མ་གྲོངས་པའི་མ་གྲོངས་སྐབས་སུ་ན་བའི་སྐབས་སུ་མྱངས་ཡོད་རེད་ར། འདི་རྗེས་ལ་ཆུ་སྐྱིད་ཀེན་སར་ན་བའི་སྐབས་སུ་མྱངས་ཡོད་རེད། ང་རང་དཀའ་ངལ་འཕྲད་སྐབས་སུ་མྱངས་ཡོད་རེད། ཨ་མ་ལགས་ཨེ་འདྲས་མྱངས་ལེ། ད་ལྟ་ཡང་ཞེད་སྣང་གིན་པ་དུས་ཨ་མ་ལགས་ལེ་ད་ཁོང་ཚོ་ལོ་འདི་གམ་སླེབས་ཚར་དུས་ལོ་50་བརྒལ་ཚར་དུས་ད་མི་ཚེ་ཕྱེད་ཀ་རྫོགས་ཚར་ད། མི་ཚེ་ཕྱེད་ཀ་ཞེད་སྣང་གིས་མ་བསྡད། ད་ལྟ་ཡང་ཞེད་སྣང་གིས་མ་བསྡད་ཡིན་པས་ལོས། ལྷག་མ་དེ་ཞེད་སྣང་གིས་མ་བསྡད་ཡིན་པས་ལོས། འོ་དེ་ཉིད་ཨ་མ་ལགས་ལ་ལ་ཉིད་ད་དེང་སང་ཨ་མ་ལགས་ཡོད་ཡར་རྒྱས་འགྲོ། སེམས་པ་བསམ་བློ་བཏང་སྟངས་དཔེ་ཡག་པོ་འགྲོ། འོ་དེ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་གལ་སྲིད་ཁྱོད་རང་ཚོ་འདི་ནང་དུ་གཞོན་སྐྱེས་འགྲོ་གི་ན་ཡོད། སོ་སོ་ཕ་མ་ལ་ཕ་མ་སྙིང་རྗེ་མགོ་ཚོས་ཁག་པོ་ཡོད་རེད། ང་ཧ་གོ་ཡོད། ངས་ཨ་མ་ལགས་འགྲེལ་བཤད་རྒྱབ་དུས་ཁག་པོ་བྱུང་སོང་། ཡིན་ནའི་བཤད་དེ་ད་ར་ག་ལེ་ག་ལེ་བཤད་ར། ད་དུང་བཤད། གཅིག་བཤད་གཉིས་བཤད་གསུམ་བཤད། མཚམས་མཚམས་ང་ནི་མ་བཤད་ཟུར་ལ་ལྷོད་ལྷོད་བྱས་ནས་བཞག་འགྲེལ་བཤད་རྒྱབ། པཱ་ལགས་ཨ་མ་ལགས་ཡིན་ན་སུ་ཡིན་ན་འགྲེལ་བཤད་རྒྱབ། ཨེ་འདྲས་འགྲོ་གི་རེད་ལབ་ནས་ཡོད། སེམས་ཤུགས་དེ་སྤྲད་ཡོད། Positive mind བྱ་ཊྲའི་བྱེད་ག་དུས་ན་ཕ་མ་ལ་ཡོད། འོ་འདིར་ད་མི་ཚེ་འདི་ཐུང་ཐུང་རེད། རང་སོ་སོའི་སྐྱེལ་རེད་ར། ད་དེ་ལས་ཡག་པོ་བྱེད་མ་གཏོགས་དམྱལ་བ་ལ་འགྲོ་ཡ་རེད། ད་འདི་དེ་སྒང་ལ་དེ་ངས་ཁོང་ཚོར་ལབ་འོར་ད། དེ་འོ་དེ། ལས་ཡག་པོ་བྱེད་མ་གཏོགས་ཁྱོད་ཚོ་དམྱལ་བ་ལ་འགྲོ་གི་རེད། དེ་ལས་ངན་པ་བྱེད་མཁན་ཚོ་ང་ཚོ་ལ་ར། ང་ཚོ་གཅིག་པུ་ཞིག་མ་རེད། ང་ཚོ་ད་ད་ལྟ་ཡོད་ཐོན་ནས་བསྡད་དོ་ཨ། མ་རེད། ད་ང་ཚོ་ད་ད་ལྟ་པི་ལེཊ་ཕོམ་ཡོད། པི་ལེཊ་ཕོམ་ང་རང་ཚོ་དཀའ་ལས་བརྒྱབ་ནས་པི་ལེཊ་ཕོམ་ཅིག་བཟོས་ཡོད། འོ་དེ་ལ་ང་ཚོ་བཤད་ཐུབ་འོར། ད་པི་ལེཊ་ཕོམ་མེད་མཁན་སྡིངས་ཆ་མེད་མཁན་ཁོང་ཚོ་ལ་ག་ཚོད་མྱངས་ཡོད་མ་རེད། ཁོང་ཚོ་སྙིང་རྗེ་ད་མིང་མེད་མཁན་ཅིག་བཤད་དགོས་བསམ་ན་བཤད་མ་ཐུབ་མཁན་ར། ཡ་བཤད་ས་མ་རག་རྒྱུ་ཨེ་མེད་ན་བཤད་མ་ཐུབ་མཁན་བཤད་བསྡད་མཁན་མི་ག་ཚོད་ད་མ་རེད། ད་ཧ་ལས་ཤིང་ང་དྲན་པ་བྱས། ཨོ་ཁེ། འོ་ཅི་མང་པོར་ད། ང་ཚོ་ད་ལྟ་སྡིངས་ཆ་ཡོད་རེད། འོ་དེ་ངས་ད་ལྟ་བཤད་འོར་ད་ཁོང་ཚོ་ཚང་མ་ཚབ་ཞུས་ནས་འོ་དེ་ངས་བཤད་འོར་འདི་ག་ལ་ཡོད་ལབ་ན། ལས་ཡག་པོ་བྱེད་མ་གཏོགས་ཁྱོད་ཚོ་དམྱལ་བ་ལ་འགྲོ་གི་ཁྱོད་རང་ཚོ་ལས་ངན་པ་བྱེད་མཁན་ཁྱོད་རང་ཚོ་ད་དམྱལ་བ་ལ་འགྲོ་གི་རེད་ར། ལས་ཡག་པོ་བྱེད་མ་གཏོགས་དམྱལ་བ་ལ་འགྲོ་གི་རེད། གཅིག་པུ་ཅིག་ལྷག་གི་རེད། འོ་ཟེར་གྲོངས་དུས། ར། ཁྱོད་རང་ལས་ངན་པ་བྱེད་ན་ཁྱོད་རང་དམྱལ་བ་ལ་འགྲོ་གི་རེད། དམྱལ་བ་ལ་གཅིག་པུ་འགྲོ་གི་རེད། ཕ་མ་མཉམ་དུ་ཁྱོད་ཁ་བྲལ་རེད་ར། མི་ལུས་འདི་གཡུག་གི་རེད། ཉེས་པ་འདི་ཁྱེད་རང་འཁྱེར་རེད། ཁྱེད་རང་དང་མྱང་ཡ་རེད། དཀར་པོ་དང་ནག་པོ་དེ་ཨ་ཞང་ལ་ཁྱེད་རང་སྟོན་ཡ་རེད། ཧ་གོ་བྱུང་ཡ། དཀར་པོ་རྡོ་དཀར་པོ་དང་ནག་པོ་ཡོད་རྩིས་རྒྱག་ལ་ང་ཚོ་ཆུང་ཆུང་བར་དུ་བསླབ་ཀྱི་ཡོད། ང་འོ་དེ་ཧང་སང་བར་དུ། དེ་གི་ཡིན་པོ་གི་དེ་དེ་ར་དེ་གི། ཆུང་ཆུང་བར་དུ་བསླབ་གོ་ར། མ་རེད། དཀར་པོ་དང་ནག་པོ་ར། རྡོ་དཀར་པོ་ང་ཚོ་ག་རེ་དགེ་བ་མང་བ་བསགས་ན་རྡོ་དཀར་པོ་དེ་བྱེད་གོ་ར་ད། དགེ་བ་སྡུག་ག་ག་རེ་སྡིག་པ་མང་པོ་བསགས་ན་རྡོ་ནག་པོ་དེ་བྱེད་གོ་ར་ད། ར། བསླབ་མཁན་ང་ཚོ་ལ་བསླབ། བསླབ་མཁན་ཁོ་རང་ཡང་རྡོ་ནག་པོ་ཁོ་རང་བསགས་འདོད་ད། ཨེ་འདྲ་ཨེ་འདྲ། ད་དུང་ཕ་ཡ་ལ་ཁོང་ཚོ་ཉི་མ་ཁར་ས་ཨེ་འདྲ་ཞིག་ལ་ག་རེ། ལས་བྱེད་ཚོ་སྐོང་ལག་པ་དེ་ལ་བཞག་ར། ལས་བྱེད་པུ་ར་ལག་པ་དེ་ལ་བཞག་ཨ་ནི་ད་དེ་རིང་ནས་ང་ཚོ་ག་རེ་ཁ་ས་དམ་བཅའ་བྱ་ཡ་ཡིན་ཟེར་ད། དེ་ལ་ལས་ཀ་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་ཚང་མ་སེམས་པ་རྣམ་དག་ངོས་ནས་བྱེད་ཡ་ལ་ནི་ཡོ། ཨེ་འདྲ་བྱེད་འོ་ལ་སྒང་ལ་ཡོ། གི་མོ་ཁྲོ་བོར་ད། སྒང་ལ་དེ་ཉིན་ང་ཚོ་མཉམ་དུ་ལག་པ་བཞག་ར་ཁྱིམ་སྙིང་རྗེ་ལས་བྱེད་གང་ཚ་ཡོད་མཉམ་དུ་ཨེ་འདྲ་བཞག་ར་ང་ད་དེ་རིང་ནས་ཡག་པོ་བྱེད་ཡིན་ད་ལ་ནི་ལ་ཆུ། ཁོ་རང་ཚོ་གང་གང་ཚ་རྡོ་ནག་པོ་བསགས་ནས་སྐོར་བསྡད་ཡོད་ད། ཨེ་འདྲའི་སྤྱོད་པ་ངོ་ཚ་ཡ་ར་ཞབས་འདྲེ་གུང་། ཨེ་འདྲའི་པགས་པ་མཐུག་པོ་ཧ་འདྲེར་ད། འོ་འདི་ད་ལྟ་གཞས་འདི་ཞིམ་འདོད་ད་ལྟ་དུག་ལས་ཤི་ད། གཞས་འདི་ཁྱོད་རང་ཚོ་སྐུ་མཁྱེན་ཁྱོད་རང་ཚོ་གཟིགས་རོགས་གནང་། ད་འདི་ནང་ལོགས་ད་ལྟ་ང་ཚོ་འདི་ང་ཚོ་ལ་སྤྱོད་པ་ངན་པོ་བཤད་མཁན་སྤྱོད་ང་ཚོ་ལ་བརྙས་བཅོས་བཏང་མཁན་མཐོང་ཆུང་བཏང་མཁན་ར། ང་ཕ་ནས་བཏོན་མཁན་ར། ཨ་མ་ལགས་ཀྱིས་ཟླ་བ་གཉིས་གླ་ཆ་བཀར་བཏང་མཁན་ར། འདི་གི་ཕ་ནས་ང་ཕ་ནས་སློབ་གྲྭ་ནས་བཏོན་འོ་ཁེ་ཁེ་འོ་ངས་འོ་འདི་ཚོ་ཁོང་ཚོ་ཚང་མ་འདི་ལ་ལྟ་འདོད་ཁོང་ཚོ་ཧ་ཅང་ལྟ་འདོད་རེད་ཡ། ཁྱེད་ཚོ་ཚང་མ་ལ་Happy New Year་ལེ་ནོ། ཁྱེད་ཚོ་ང་ཚོ་ལ་སྡུག་པ་བྱེད་མཁན་ཚོ་ཡ། བརྙས་བཅོས་བཏང་མཁན་ཚོ་འོ་ཚོ་2025་Happy New Year་ག་ཅིག་ཀར་དེ་ངས་ཁྱེད་ཚོ་ཁ་སང་ལའིབ་ལ་བསྐུར་ཡོད། ཀར་དེ་ངས་ད་དུང་བསྐུར་རྐྱང་ཞིག་ལོ། ད་ལོ་ལོ་2025་དེ་ཁྱེད་ཚོ་བསམ་ཡོད་ཀྱི་ར། ད་ལོ་ལོ་ད་2025་དེ་དཔེ་ཡག་པོ་འགྲོ་ཡ་དེ་ཆེན་ཡ། ད་ཡག་པོ་ངས་འགོ་བཙུགས་ཡིན་ཁྱོད་རང་ཚོ་ཨོ་སེ། ང་ཚོ་མྱང་བྱུང་བ་Happy New Year། ཨོ་སེ། དེ་ཡི་མོ་རེ་དེ་ཡི་ན་རེ། ངོ་ནོར་ནས་ཡ། ངོ་ཚ་ངོ་ཚ། འོ་དེ་ཁྱོད་རང་ཚོ་ཡ་གཞས་དེ་ཉན་རོགས་བྱེད་དུག་ལས་དེ་ཡ། ཁོང་ཚོ་སྒང་ལ་དེ་ངས་རང་ཞིག་ཏུ་བཟོས་ཡིན། ཚིག་དེ་ཚོ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་ཡོད་རེད་ར། ཨ་ནི་གི་གཞས་འདི་ངས་དང་པོ་ཉིད་ལ་འདི་ལབ་བསམ་སོང་། ད་ད་ལྟ་གནས་ཚུལ་ཞིག་ང་ཁ་སང་གནས་ཚུལ་ཞིག་འགྲོ་བསྡད་ཡོད་ར། འོ་དེ་ལའིབ་འདི་ངས་ད་ལྟ་ཁ་སང་འགྲོ་ས་རེད། ད་དེ་གནས་ཚུལ་གང་ཚ་འགྲོ་བརྗོད་ར། གནས་ཚུལ་གང་ཚ་ད་སྒྲུང་རེ་རེ་བྱས་ནས་ཡག་པོ་ནས་བཤད་བརྗོད་ར། འོ་དེ་ང་ད་ལྟ་ཉི་མ་ཁ་ཤས་ཤིག་ལ་ཡོ། པོཌ་ཀ་སི་ཅིག་བྱས་ཡིན་པ། པོཌ་ཀ་སི་ཅིག་བཟོས་ཡིན། པོཌ་ཀ་སི་ལབ་དུས་ཁྱོད་རང་དྲི་བ་དྲིས་ལན་མཉམ་དུ་ཨེ་འདྲ་ཞིག་འགྲོ་གི་ར། འོ་འདྲ་ཅིག་ང་བཟོས་དགོས་བསམ་ཁ་ལ་ན། ང་ཚོ་ལ་བྱུང་རྒྱུ་བརྗོད་ར། ང་བང་རིམ་བྱས་ནས་རེ་རེ་བྱས་ནས་ང་བཟོས་དགོས་བསམ་སོང་། གཞན་པ་ང་ལའིབ་ལ་འགྲོ་ནས་ཨེ་འདྲ་བྱས་པ་ཡིན་ན་ང་སྐད་ཆ་ཁ་ཤས་ཡ་དེ་ནས་བ་ལས་བ་ནས་ཡ་ལས་ཀླད་པ་ང་ཚོ་ཡ་མ་འཁྲུག་ར། མཚམས་མཚམས་སྐད་ཆ་གཅིག་བཤད་བསྡད་སྐབས་སུ་ཡ། ད་སུ་སུ་སེམས་པ་སྐྱོ་ད་སྐྱོ་ཡ་སྐྱོ་ང་རེ་ང་འདི་ཀྱི་མ་དེ་ལ་འཁྲུག་ར། སྐད་ཆ་དེ་ལ་དགའ་སྐད་ཆ་གཞན་པ་ཁྲམ་པ་བྱས་ཨེ་འདྲ་བྱེད་ཡོད་འདུག་ར། འོ་དེ་ང་རྗེས་ལ་གོ་སྐབས་ཡག་པོ་ཅིག་ཟིན་ནས་ང་པོཌ་ཀ་སི་ཞིག་བཟོས་ཡིན་ར། པོཌ་ཀ་སི་དེ་ནང་ལ་ངེད་ཀྱིས་ད་ཆུ་ཚོད་གཅིག་གཉིས་ག་ཚོད་བྱུང་བ་ན་ངས་འོ་དེ་བང་རིམ་བཞིན་བཟོས་ཡིན། ད་ད་ལྟ་འདི་ང་དུག་དེ་ཡོ་གཞས་དེ་ཁོང་ཚོ་ཆེད་དུ་ཡིན་ར། ཁོང་ཚོ་ལི་རིགས་དེ་ཚོ་ཚང་མ་འོ་ཚོ་ཁྱོད་རང་ཚོ་སྐྱོ་རེད། འོ་དེ་འདྲ་ཆེད་དུ་རེད་ར། གལ་སྲིད་ཁྱོད་རང་ཚོ་ད་དུང་ང་ཚོ་སྤྱི་ཚོགས་ཀྱི་ཐོག་ལ་ང་ཚོ་གི་གཞས་ཁྱོད་རང་ཚོ་ལྟ་མཁན་བྱུང་ན་འབྲས་དཀར་ལས་བྱོས་ར། འབྲས་དཀར་ལ་ནི་འབྲས་དཀར་ལས་དེ་ཁྱོད་རང་ཚོ་གཞས་དེ་ཉན་ད་ར། ཡ་ཚིག་དེ་ཚོ་ཉན་ད་ཁྱོད་རང་ཡོ། འབྲས་དཀར་ལ་དུས་ཌྲ་མ་ཡོད་ར། དྲ་རྒྱ་ནང་ལ་ཌྲ་མ། དྲ་རྒྱ་ལ་སོ་ཤལ་མི་ཌི་ཡ་ར། ཨིན་སི་ཊ་གྷ་རམ་ཡུ་ཊུབ་ནང་ལ་ཌྲ་མ་ཞུ་འགྲོ་ར། ད་འོ་དེ་ང་ཚོ་ལོ་ང་ཚོ་གཉིས་གསུམ་སྔོན་ལ་བཟོས་སྐྱོར་ད་ར། གཞས་དེ་ཚོ་ད་ལྟའི་ཝེ་ལིཌ་ཡོད་ར། ད་ལྟའི་ཁྱོད་རང་ཉན་ན་ཡོ། ཚིག་དེ་ཚོ་དཔེ་ད་ལྟའི་སོ་ཤལ་མི་ཌི་ཡ་ནང་ཅིག་གང་བྱུང་མ་ཟང་ངེ་ཟིང་ངེ་འགྲོ་ད་ར། ད་ཟང་ངེ་ཟིང་ངེ་འགྲོ་ལ་དུ་འདི་ལ་ཧོ་མར་ད་ཅིག་ཁ་ལོར་ད་ཡག་པོ་མེད་རྒྱུ་དེ་ལ་ཁྱོད་རང་ཁ་རེ་ཅིག་ཁ་ལོར་ད་རོང་དེ་ལ་ཁྱོད་རང་གི་ཡོ། ཁ་ལོར་ད་མིན་སི་ད་ཁ་ལོར་ད་སྐད་ཆ་ཡག་པོ་དེ་ཚོ་བཤད་རྒྱུ་དེ་ཚོ་ག་ཡོད་མ་རེད། ཡག་པོ་བཤད་རྒྱུ་དེ་ཚོ་ཟང་ངེ་ཟིང་ངེ་ལེགས་མ་རེད། རུང་སྤྱི་ཚོགས་ལ་ཕན་ཐོགས་རྒྱུ་དང་འདི་ཚོ་སྐོར་ལ་བཤད་ན་ཡོ། འོ་ཚོ་ཟང་ངེ་ཟིང་ངེ་ལེགས་མ། ཟང་ངེ་ཟིང་ངེ་ལ་དུ་ཅིག་ཁྱོད་འདི་མི་འདི་དང་འདི་མི་འདི་རྩེ་རྒྱ་འདི་ཤ་འགྲོ་ཡོ། ཆོ་མེད་རྒྱུ་ཁྱོད་པཱ་ལགས་འདི་རེད་ཤག་ཁྱོད་ཨ་མ་འདི་རེད་ཤག་ཁྱོད་སྤུ་གུ་འདི་རེད། ཁྱོད་འདི་རེད་ཤག་རྩེ་རྒྱ་འདི་དང་ཆོ་མེད་རྒྱུ་འདི་ཡོ། འོ་ཚོ་ཌྲ་མ་མང་པོ་སྤེལ་ཡོད་རེད་ཡོ། མཉམ་དུ་ཡང་ཅིག་པོ་ལི་ཊིགས་ཐོག་ལ་ཡང་ཅིག་ཅིག་ལ་ཡང་མ་བཤད་ནས་པོ་ལི་ཊིགས་ཐོག་ནས་ཡང་ཞུ་ཌྲ་མ་འགྲོ་ངེས་དོ། ཁྱེད་ཚོ་ནི་སྡུག་ཅག་ངང་ལ་འགྲོ་ངེས་དོ། འོན་ཕྱིན་ན་ཁ་ཐུག་ཁ་ཐུག་བཤད་འགྲོ་གཙང་མ་གཙང་མ་བཤད་ན་ཡོ། ཌི་བེཊ་འགྲོ་ཚོང་ཏག་ཏག་ཞུ་ན་ཏག་ཏག་ཡོད། འོ་ལོ་སོ་ཤལ་མི་ཌི་ཡ་ཌྲ་མ་འགྲོ་ངེས་ཚོ་འདི་འོ་དེ་ཚོ་ཆེད་དུ་ང་ཚོ་གི་འབྲས་དཀར་ལས་གཞས་བཟོས་ཡོད་རེད། ཁྱོད་རང་ཚོ་ཚིག་དེ་ཚོ་ཉན་དང་རྗེས་ལ་ར། གལ་སྲིད་འོ་དེ་ཅིག་ཡང་འབྲས་དཀར་ཅིག་ཁྱོད་རང་ཚོ་ཚིག་དེ་ཚོ་ཡང་མགོ་ནས་ང་ཚོ་གི་ད་ལྟ་ཨེ་འདྲས་འགྲོ་ཤེས་འགྲེལ་བཤད་རེ་རེ་ཞིག་རྒྱག་འོ་བྱུང་ན་ངས་རྒྱག་འོ་ར། ཁ་མི་འདུག་ཁྱོད་རང་ཚོ་བ་ལ་ཀོ་མེན་སེག་ཤན་ལ་བྲིས་ད་ར། འོ་དེ་འབྲས་དཀར་ཡང་ཚིག་ང་ཚོ་རིང་ཐག་ཆོད་བཟོས་ཡོད་རེད། འདི་ང་བྱས་བདེ་སྐྱིད་བྱས་ང་ལས་ང་ཚོ་གསུམ་གྱི་གཞས་གང་ལྟར་བཟོས་རྒྱུ་རེད། ད་འོ་དེ་ཁྱོད་རང་ཚོ་ད་ད་ལྟ་ནམ་རྒྱུན་ཁྱོད་རང་ཚོ་དུག་གཞས་དེ་ཉན་གྱི་ཡོད་ན། ད་དེ་རིང་ངས་འགྲེལ་བཤད་རྒྱག་ས་ར། ཁྱོད་རང་ཚོ་འདི་མགོ་ནས་ཅིག་ཉན་ད་ར། ད་ཁྱོད་རང་ཚོ་ཉན་དུས་ཡོད་ཚིག་ད་ཚང་མ་མཉམ་དུ་ཉན་གྱི་ར། ད་ཁྱོད་སེམས་ནང་ལ་ཅིག་ཡོད་ར། ནམ་རྒྱུན་ད་ལོགས་ཀ་གོ་ར་ད། འདི་སྒྲུང་དེ་བྱེད་ལ་ར། ངེད་ཀྱི་གཞས་ཞིམ་དེ་དུག་ག་ཅིག་དེ་འདི་ཅོ་ཆོག་ལ་ར། འདི་ཅོ་ཆོག་ལ་ངས་དུག་ག་ཅིག་གཞས་དེ་བཞག་ཡོད། ཁྱོད་རང་ཚོ་འོ་དེ་ལྟ་རོགས་བྱེད་འདི་བྱེད་ལ་ར། ཁྱོད་རང་ཚོ་ཀོ་མེན་བྲིས་ད་ར། སོ་འོ་དེ་ཡིན། ཨ་ནི་ད་ལྟ་བར་དུ་ང་ཚོའི་ཀོ་མེན་སེག་ཤན་ནང་བྲིས་མཁན་ཚང་མ་ལ་ཐུགས་རྗེ་གནང་ར། ཡག་པོ་བྲིས་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཨིན་སི་ཊ་གྷ་རམ་ནང་མེ་སེཇ་མང་པོ་སླེབས་འདུག་རི་པ་ལའི་སྤྲད་རག་མ་སོང་། ཡིན་ནའི་ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་མ་ཡ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་རྗེས་མ་དེ་བརྙན་ཐུང་དེ་ཕལ་ཆེར་ད་ཞེད་སྣང་ཚ་ཤོས་འགྲོ་ཞིག་འདུག་བསམ་གྱི་འདུག་སོ་འོ་དེ་ཡིན། ལགས་སོ། ཐུགས་རྗེ་བཀའ་དྲིན་ཆེ། བོད་རྒྱལ་ལོ།